སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཁ་སང་གི་འཕྲོས་དེ་ནི་རང་འཇགས་དེ་གཅིག་ཡིན། ཨ་ནི། ད་ཕ་གི་ཅི་ཡང་ཡིད་ལ་མི་བྱེད་པའི་རྗེས་སུ་སེམས་གསལ་ཙམ་རིག་ཙམ་ཡོང་བའི་ངོ་འཕྲོད་ནས་འདི་སྒོམ་པ་ཡིན་ཟེར། འདི་སྐད་ཆ་ཏོག་ཙམ་བྱུང་ཚར་བ། ད་འདི་ལས་ཏོག་ཙམ་གཏིང་ཟབ་རུ་འགྲོ་ན་ཨ་ནི་འདི་ལ་ད་ཐབས་ལམ་ག་རེ་ལ་བརྟེན་ནས་བྱུང་ནས་ཐབས་ལམ་མང་པོ་ཡོད་རེད། ད་གང་ཡང་རུང་བ་ལ་བརྟེན་ནས་ཨ་ནི་གཉུག་མའི་སེམས་དེ་མངོན་དུ་གྱུར། འོ་ད་འདི་ལ་མཉམ་པར་བཞག་ན་ཨ་ནི་ད་ག་རང་ཡིན་ཟེར་ཡ་གི་བསམ་ཚུལ་དེ་འདྲ་ཞིག། ད་འདི་ལ་ཨ་ནི་ནང་གསེས་ཀྱི་ཕྱེ་ནས་གཉུག་སེམས་ཡིན་ནའི་འདྲ་གཉུག་སེམས་མ་ཡིན་ནའི་འདྲ། འདི་ལ་ཨ་ནི་དབུ་མའི་གཞུང་ནས་བཤད་པའི་ད་སྟོང་ཉིད་འདི་སྣང་གི་མེད་ན། རྟོགས་ཀྱི་མེད་པ་ཡིན་ན། ད་འདི་ཨ་ནི་སྒོམ་ནས་འགྲིག་གི་རེད་མ་རེད་ཟེར་དུས་ད་ཁ་སང་གི་རིགས་པ་དེ་ཚོ་ཚང་མ་གཅིག་པ་གནོད་འགྲོ་གི་རེད་བ། འདི་སྒོམ་ནས་འགྲིག་གི་རེད་ལབ་ན། དབུ་མའི་གཞུང་ནས་བཤད་པའི་སྟོང་ཉིད་མ་རྟོགས་ཡ་གཅིག་སྟོང་ཉིད་མ་སྣང་ཡ་གཅིག་གིས་ད་གཉུག་སེམས་ཡིན་ན་འདྲ་མ་ཡིན་ན་འདྲ་འདི་སྒོམ་ནས་ཨ་ནི་ཐར་པ་ཐོབ་ཀྱི་རེད་ལབ་པ་ཡིན་ན་ད་འདི་གི་ཁོའི་ཕ་གི་བདག་འཛིན་ལ་གཉེན་པོ་བྱེད་སྟངས་ཁྱོན་ནས་མི་འདུག། བདག་འཛིན་ཞེན་ཡུལ་སུན་ཕྱུང་གི་མི་འདུག་ཟེར་ཡ་བཟོ་འདྲ་པོ་དང་། འདི་ལ་གཏན་དུ་གནས་པ་ཡོད་ན་ཨ་ནི་གཟུགས་མེད་མངོན་ཤེས་དེ་ཚོ་ལས་གཏན་དུ་གནས་པ་ཡོང་སྲིད་ཀྱི་རེད་ཟེར་རིགས་པ་དེ་ཚོ་ད་གཅིག་པ་འགྲོ་བཞག་གི་རེད་བ། ད་དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དྲི་བ་གཉིས་པ་དེ་དེ་འདྲའི་གི་ཨ་ནི་གཉུག་སེམས་དེ་གི་ད་དེ་འདི་ལ་གནས་ཐབས་བྱས་པ་ཡིན་ན། ཨ་ནི་སྟོང་ཉིད་སྔོན་ལ་སྦྱང་མ་དགོས་པ་བྱས། ཁོ་རང་ཁོ་རང་སྟོང་ཉིད་རྟོགས་འགྲོ་གི་རེད་ཟེར་དེ་འདྲའི་བསམ་ཚུལ་བྱུང་བ་ཡིན་ན་ད་ཁ་སང་སྐད་ཆ་བཤད་ཚར་བ། ད་དེ་འདྲའི་གི་བསམ་ཚུལ་བྱུང་བ་ཡིན་ན་ད་དེ་འདྲའི་བསམ་ཚུལ་ཡོང་དགོས་ཡ་གཞི་དེ་ཨ་ནི་གཉུག་སེམས་དེ་ཁོ་མ་འཁྲུལ་བ་རེད། དེ་ལ་དྲི་མས་མ་བསླད་པ་བྱས། དེ་ཟེར་དུས་ཙ་ནས་ད་ཁོ་ལ་རང་ངོས་ནས་མེད་པ། ད་ག་མིང་ག་རེ་ལབ་ན་མ་གང་བྱས་སྟོང་ཉིད་དེ་སྣང་སྣང་ག་ཁོ་རང་ལ། འོ་དེ་འདྲའི་ཅིག་བཤད་པ་ཡིན་ན་བསམ་ཚུལ་དེ་འདྲའི་ཅིག་ད་ཕལ་ཆེར་ཡོང་གི་ཡོད་ས་རེད་བ། ཕ་གི་དེ་ལ་མཉམ་པར་བཞག་ན་ཨ་ནི་པ་ར་ཅིག་ནས་ཨ་ནི་ཁོ་དབུ་མའི་གཞུང་ན་དེ་ཚོ་སྦྱང་མ་དགོས་པ་ཅིག་སྟོང་ཉིད་རྟོགས་འགྲོ་ཡ་ཅིག། ད་སྔོན་ལ་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་འདྲའི་གི་གཉུག་སེམས། གཉུག་སེམས་འདི་ལ་ཨ་ནི་རང་ངོས་ནས་མེད་པ་སྣང་གི་རེད་མ་རེད། གཉུག་སེམས་འདི་ད་འཁྲུལ་པ་རེད་མ་རེད་སྐད་ཆ་འདི་ཏོག་ཙམ་བཞག་ནས། ཨ་ནི་ཁོ་ག་རེ་ཡིན་ནའི་མེད་ནའི་སྔོན་ལ་ད་སྟོང་ཉིད་མ་སྦྱངས་པ་བྱས་ཨ་ནི་ཤར་རྐྱང་ཕ་གི་ཨ་ནི་གཉུག་སེམས་སྐྱེ་ཐབས་ཤེས་བྱས་ནས་ཨ་ནི་འདི་གི་ཐོག་ནས་སྟོང་ཉིད་རྟོགས་འགྲོ་ཡ་ཅིག་ཡོང་གི་རེད་ཡོང་གི་མ་རེད། སྔོན་ལ་འདི་སྒང་ལ་ཨ་ནི་སྐད་ཆ་བཤད་རེད་བ། འདི་བྱས་པ་ཡིན་ན་ད་འདི་གི་དྲི་བ་འདི་སླེབས་ཡོང་དུས་ཙ་ནས། ད་ཕ་གི་ཁ་སང་རྒན་གྱིས་ཕ་གི་དཔེ་མཚོན་ཅིག་གསུངས་སོང་། ག་རེ་ཟེར་གནས་བརྟན་ཆོས་སྐྱོང་རེད་ཆོས་སྐྱོང་རེད་བ། གནས་བརྟན་ཆོས་སྐྱོང་ཞུ་མཁན་འདི་སེམས་ཙམ་པའི་ལྟ་བ་བྱས། སྔགས་ལ་མཁས་པ་བྱས། ཨ་ནི་སྔགས་ཀྱི་ཉམས་ལེན་གནང་བྱས་རྫོགས་རིམ་ཉམས་ལེན་གནང་འགྲོ་དུས་དམིགས་སུ་བཀར་ནས་གཞན་དག་སྦྱང་མ་དགོས་པ་བྱས་ད་ག་རང་གི་ཐོག་ནས་དབུ་མའི་སྟོང་ཉིད་འདི་རྟོགས་འགྲོ་ཡ་ཅིག་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་ཡོང་བསྡད་ཀྱི་ཡོད་རེད། རྫོགས་ཆེན་ད་མ་རེད། རྫོགས་ཆེན་ལ་ཡིན་པས། རྫོགས་ཆེན་མ་རེད། སྔགས་བླ་མེད་ཀྱི། རྫོགས་རིམ་རྫོགས་རིམ། ད་ལོ་རྒྱུས་འདི་གི་ཐོག་ནས་ནི་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་རེད་པས་ཟེར་ལབ་པ་ཡིན་ན། འདི་ངས་བྱས་ན་ཁག་པོ་རེད། ད་ལོ་རྒྱུས་འདི་གི་ཐོག་ནས་ལོ་རྒྱུས་འདི་ཚད་མར་ཁས་ལེན་ན། ད་དེ་འདྲའི་སྒོམ་ནས་ཕན་ཐོགས་ཡོད་པ་ཅིག་རོ། དབུ་མའི་ལྟ་བ་རྟོགས་ཡ་ལ་ཕན་ཐོགས་ཡོད་པ་ཅིག་ལོ་རྒྱུས་འདི་གི་ཐོག་ནས་ད་ལོ་རྒྱུས་འདི་ཚད་མ་ཡིན་ན་འདི་གི་ཁས་ལེན་ཐུབ་ཀྱི་རེད་པ། ད་ཁོ་རང་ལ་དེ་འདྲའི་བྱུང་བཞག་ང་ཚོ་ཚང་མ་ད་གཉུག་སེམས་རང་ཕ་གི་སྔགས་ཀྱི་འདི་སྒོམ་བཞག་ན་དབུ་མ་ཐལ་འགྱུར་ལྟ་བ་འཕོ་འགྲོ་གི་རེད། འདི་རིགས་འགྲེ་བཏང་ཡ་དེ་ཁག་པོ་རེད་པ། འདི་བྱས་ན་ཨ་ནི་ཁ་སང་ངས་འཕགས་པ་ལམ་ཆུང་གི་འདི་ཞུས་པ་ནང་བཞིན་རྡུལ་སྤངས་པ་དྲི་མ་སྤངས་པ་བརྒྱད་བརྒྱབ་ནས་རྟོགས་པ་འཁྲུངས་བཞག་ཨ་ནི་ང་ཚོ་ཚང་མ་འདི་བྱེད་དགོས་རེད་ཟེར་ན་འདི་འདྲ་པོ་ཆགས་འགྲོ་གི་འདུག་འདི་ནང་བཞིན་ཇོ་བོ་རྗེ་གི་བླ་མ་ཨ་ནི་བླ་མ་དྷརྨ་རཀྵི་ཏ་ཞུ་མཁན་དེ། ད་ལོ་རྒྱུས་ཆ་ཚང་བཤད་མ་དགོས་པ་བྱས། བྱེ་བྲག་སྨྲ་བ་གི་ལྟ་བ་འཛིན་མཁན་དང་པོ། ཨ་ནི་ཡིན་ནའི་སྙིང་རྗེ་ཆེན་པོ་ཞེ་པོ་ཡོད་པ་བྱས། ཚར་གཅིག་ཨ་ནི་ནད་པ་གཅིག་ལ་ཤ་སྤྲད། བརླ་ཤ་ནི་ཤ། མི་གི་ཤ་མ་ཟ་ན་གསོན་པོ་གི་ཤ་མ་ཟ་ན་དྲག་གི་མ་རེད་ལབ་མཁན་ཞིག་སྤྲད་ནས། འོ་དེ་འདྲའི་གི་དཀའ་སྡུག་སྤྱད་ནས་སྙིང་རྗེ་ཆེན་པོ་བྱས། དེའི་རྐྱེན་གྱིས་ཨ་ནི་གློ་བུར་དུ་ཡང་དབུ་མའི་གི་ལྟ་བ་གསུངས་བསྡད་མཁན་ཆགས་རེད། བྱས་ཙང་ད་དེ་འདྲའི་གང་ཟག་རེ་ཟུང་རེ་ཟུང་ལ་དེ་ཡོང་གི་ཡོད་རེད། ད་དེའི་རྒྱུ་མཚན་དུ་བྱས་ནས་ང་ཚོ་དབུ་མ་སྦྱང་བ་མང་བ་བྱས། ཡང་ན་སྙིང་རྗེ་རྐྱང་རྐྱང་སྒོམ་ར། ཡང་ན་མིན་ན་ད་ལྟ་ད་སློབ་དཔོན་ཆོས་སྐྱོང་གི་ལོ་རྒྱུས་དེ་ཁྱེར་ནས་ཨ་ནི་རྫོགས་རིམ་རྐྱང་བསྐྱེད་རྫོགས་སྔགས་རང་ལ་ཤུགས་རྒྱབ། ཡང་ན་ཨ་ནི་འཕགས་པ་ལམ་ཆུང་གི་ལོ་རྒྱུས་དེ་ཁྱེར་ནས་ཨ་ནི་བགེགས་རྐྱང་རྐྱང་རྒྱབ། དེ་ཏོག་ཙམ་ཡང་ལམ་སང་སྦྱར་ཁག་པོ་རེད་དོ། ང་ཚོ་ཚང་མ་ལ། དེ་ནང་བཞིན་ཕ་གི་དེ་ནང་བཞིན་ཟེར་ནས་འདྲ་ད། སྔས་ལ་སྟོང་ཉིད་སྦྱང་དགོས་པ་དེ་ཨ་ནི་ཕ་གི་ཀྱེ་རྡོ་རྗེ་གི་རྒྱུད་ནང་ལོགས་ལ་གསུངས་བྱས་ལུང་། ཁ་སང་སྔས་ལ་ལུང་ཕྱེད་ཀ་དེ་ཁ་སང་སྔས་ལ་ལབ་རེད། ག་རེ་ཟེར་ན་ཨ་ནི་ཐལ་འགྱུར་ལྟ་བ་ལམ་སང་བློ་ལ་མ་ཤར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་ནི་རིམ་གྱིས་སྦྱང་དགོས་རེད་ཟེར་ཡས་ཅིག་འོ་འདི་གཞུག་དེ་ལ་ག་རེ་ཡོད་རེད་ཟེར་ན། དེའི་རྗེས་སུ་དབུ་མ་བསྟན། དབུ་མའི་ལྟ་བ་དེ་བསྟན། ཨ་ནི་དེ་རྗེས་ཀྱེ་ཡི་རྡོ་རྗེ་བསྟན། གཞི་ནས་དབུ་མའི་ལྟ་བ་དེ་ཕ་གི་ཁོང་དུ་ཆུད་ཚར་ན་ཨ་ནི་གཞི་ནས་ཀྱེ་རྡོ་རྗེའི་གདམས་ངག་དེ་བསྟན། ད་ཀྱེ་རྡོར་འདི་དེང་སང་ག་རེ་ཡིན་ན་སྔས་མ་ཡིན་ན་འདི་ནང་ལ་བཀའ་བརྒྱུད་ནང་ལོགས་ལ་འདི་ཉམས་ལེན་ཤུགས་ཆེན་པོ་ཡོད་རེད་བ། ཀྱེ་རྡོ་རྗེ་ས་སྐྱ་ནང་ལ་ཡོད་སྲོལ་ཡོད་རེད་བ། ས་སྐྱ་དང་བཀའ་བརྒྱུད། བཀའ་བརྒྱུད་ཟེར་ད་རྗེ་བཙུན་མར་པ་དང་ཁོ་རང་ཚོ། ད་འདི་ནང་བཞིན་ཅིག་གི་ཕ་གི་ག་རེ་ཟེར་དགོས་རེད། ད་བོད་ཀྱི་སྐད་ཆ་བཤད་པ་ཡིན་ན་བོད་ཀྱི་ཆོས་བརྒྱུད་བཞི་ཀ་ལོ་ཡ་སངས་རྒྱས་ལ་ཐུག་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་ཐུག་འགྲོ་གི་རེད། མགོན་པོ་ཀླུ་སྒྲུབ། དཔེར་ན་ས་སྐྱ་ཡིན་ན་ད་གིན་གནས་བརྟན་ཆོས་སྐྱོང་དབུ་མ་པ་ཆགས་རེད། དེ་ཆོས་གནས་བརྟན་ཆོས་སྐྱོང་ལས་རེད་བ། ས་སྐྱ་མ་དེ་དར་ཡས་དེ། ད་བཀའ་བརྒྱུད་ཡིན་ན་དེ་ནས་ཡང་རྗེ་བཙུན་མཻ་ཏྲི་པ། ཨ་ནི་རྗེ་བཙུན་ག་ས་རྗེ་བཙུན་མར་པ་གི་ལྟ་བ་ཞུ་ས་དེ་རྗེ་བཙུན་མཻ་ཏྲི་པ་ཡིན། མཻ་ཏྲི་པ་དེ་ཡ་དེ་འགྲོ་དུས་དཔལ་ལྡན་ཟླ་བ་གྲགས་པ་གི་འོ་དེ་ཡིན་ཟེར་དཔེ་ཆ་ནང་ཡོད་རེད། ད་ཨ་ནི་ད་དགེ་ལུགས་དེ་ཇོ་བོ་རྗེ་ནས་སྐད་ཆ་བཤད་ཡོང་དུས་ཙ་ན་ད་བཤད་མ་དགོས་པ་བྱས། ད་རྙིང་མ་ལ་ཆ་བཞག་ན་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཆགས་བསྡད་ཡོད་རེད། ཨ་ནི་ཨུ་རྒྱན་རིན་པོ་ཆེ་ལ་ཆ་བཞག་པ་ཡིན་ནའི་ཨུ་རྒྱན་རིན་པོ་ཆེ་གི་ཕ་གི་དེ་ཚོ་ད་ལྟ་དེ་པདྨ་ཞི་ཁྲོ་ཟེར་ཡས་ཀྱི་ཆོས་སྐོར་དེ་གི་དེ་མགོན་པོ་ཀླུ་སྒྲུབ་རྩ་ནས་ཞུས་པ་རེད། བླ་མ་བརྒྱད་ཡོད་རེད། བླ་མ་བརྒྱད་ཟེར་ནས་རྩིས་སྟངས་ཅིག་དེ་ཨ་ནི་ག་ས་ཟ་ཧོར་གྱི་ཨ་ནི་ལུང་པ་ལ་ཨ་ནི་ཟ་ཧོར་ཡུལ་དུ་ཀླུ་སྒྲུབ་སྙིང་པོ་བསྟེན། མགོན་པོ་ཀླུ་སྒྲུབ་བསྟེན་ནས་ཨ་ནི་པདྨ་ཞི་ཁྲོའི་ཆོས་རྣམས་རྫོགས་པར་ཞུས་ཟེར་ནས། འོ་དེ་འདྲས་བྱེད་དུས་ཙ་ན་ཚང་མ་མགོན་པོ་ཀླུ་སྒྲུབ་ལ་ཐུག་བསྡད་ཡོད་རེད། ད་དེ་བྱེད་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་འགྲེལ་ཟེར་གཞུང་དེ་ནང་ལ་སྐུ་མདུན་ཚར་ཁ་ཤས་གནང་རེད་བ། བྱང་ཆུབ་སེམས་འགྲེལ་ནང་ལོགས་ལ་ཨ་ནི་ཕ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ནས་བྱས་ནས་ཨ་ནི་སེམས་ཙམ་པ་བྱས་ཨ་ནི་དབུ་མ་པའི་ལྟ་བ་འདུག་ཟེར་ནས་མར་གསུངས་ཡོད་རེད། ལྟ་བ་གསུང་སྟངས་དེ། ཨ་ནི་དེའི་གསུང་ཡས་དེ་ཨ་ནི་རྩ་བ་ཤེས་རབ་དང་དེ་ཚོ་ནང་བཞིན་བྱས་ནས་མདོ་རྐྱང་པ་གི་གདུལ་བྱའི་ཆེད་དུ་གསུངས་པ་རེད་ཟེར་ན་དེ་མ་རེད། དེ་སྔགས་ལ་འཇུག་མཁན་གྱི་གདུལ་བྱའི་ཆེད་དུ་གསུངས་པ་རེད། དེ་ཡིན་པ་དེ་སྤྱིར་བཏང་ནས་བྱང་ཆུབ་སེམས་འགྲེལ་ཟེར་དང་པོ་ཕར་ཡོང་ས་དེ་གསང་བ་འདུས་པ་གི་ཚིག་བཞི་ཅིག་དེ་གི་འགྲེལ་པ་ཆགས་བསྡད་ཡོད་རེད། སྟོང་ཉིད་སྟོན་པའི་ཚིག་དེ་གི་འགྲེལ་པ། ཨ་ནི་མ་ཟད་ཨ་ནི་དེ་འགོ་བཙུགས་ག་ལ་མོ་དེ་ལ་དེ་སྟོང་ཉིད་སྟོན་ཡས་ཀྱི་འགོ་བཙུགས་ག་ལ་མོ་དེ་ལ་དེ་འདྲ་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ཡི་སྤྱད་པ་སྤྱོད་པར་འདོད་པ་རྣམས་ཀྱིས་བསྐྱེད་པར་བྱ་བ་ཡིན་ཏེ། དེའི་ཕྱིར་དེའི་རང་བཞིན་བཤད་པར་བྱའོ། ཟེར་ནས་ད་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་བཤད། ཀུན་རྫོབ་བྱང་ཆུབ་སེམས་དེ་ད་ངས་ལ་ནམ་རྒྱུན་བྱང་ཆུབ་སེམས་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད་བ། དེ་གསུངས་ཚར་ནས་ཨ་ནི་དེ་མདོར་བསྡུས་ཀྱིས་གསུངས་ནས་ཨ་ནི་ཕ་གི་བྱང་ཆུབ་སེམས་དཔའ་ད་སྔགས་ཀྱི་སྤྱོད་པ་ལ་སྤྱོད་པར་འདོད་པ་དེ་ཚོས་ཀྱིས་ད་དོན་དམ་པའི་བྱང་ཆུབ་སེམས་ཨ་ནི་སྒོམ་དགོས་རེད་ཟེར་ནས། ཨ་ནི་དེ་ནས་མར་དོན་དམ་པའི་བྱང་ཆུབ་སེམས་དེ་གསུངས་དུས་ད་གིན་གསུངས་པ་ནང་བཞིན་བྱས་ནས་མདོ་ཕྱོགས་དང་གཅིག་པ་གཅིག་རྐྱང་གསུངས་རེད་མ། ད་དེ་ཚོའི་གི་ཐོག་ནས་ཨ་ནི་སྟོང་ཉིད་ལྟ་བ་ལ་སྔོན་ལ་སློབ་སྦྱོང་བྱེད་དགོས་པ་དེ་བསྟན་གྱི་འདུག་རྒྱུད་དང་མགོན་པོ་ཀླུ་སྒྲུབ་དང་། ད་ཕ་གི་རྗེ་རིན་པོ་ཆེ་གི་རིག་སྔགས་གསལ་སྒྲོན་དང་ད་སྔགས་རིམ་དང་དེ་ཚོའི་ནང་ལོགས་ལ་ད་རྒྱུད་དང་ད་གྲུབ་ཆེན་གྱི་གཞུང་མང་པོ། རྒྱ་གར་གྱི་གྲུབ་ཆེན་དང་པཎྜི་ཏའི་གཞུང་མང་པོ་དྲངས་བྱས་ཨ་ནི་སྔགས་ཀྱི་དེ་བྱེད་པ་ལ་སྔོན་ལ་ཨ་ནི་སྟོང་ཉིད་སློབ་སྦྱོང་བྱེད་དགོས་པ་དེ་གྲུབ་ཤག་ད་རེ་རེ་ནས་ལབ་མ་དགོས་བྱས་རོ། ཨ་ནི་ག་རེ་ཟེར་དགོས་རེད། རིག་སྔགས་གསལ་སྒྲོན་ནང་ལོགས་ལ་ད་སྐབས་གཅིག་ལ་དེ་འདྲ་གསུངས་འདུག་ཨ་ནི་བསྐྱེད་རྫོགས་གཉིས་ཀའི་སྔོན་འགྲོ། བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་གི་སྔོན་འགྲོ་ལ་སྟོང་ཉིད་རྟོགས་པའི་ལྟ་བ་དང་ཨ་ནི་སྙིང་རྗེ་བྱང་ཆུབ་ཀྱི་སེམས་འགྲོ་དགོས་ཀྱི་ཡོད་པ་དེ་ཨ་ནི་སྤྱོད་བསྡུས་འཕགས་པ་ལྷ་གི་ད་དགོངས་པ་ཡིན་པ་དེ་ཨ་ནི་དཔལ་ལྡན་ད་ཇོ་བོ་རྗེ་གིས་ད་གསུངས་པ་མ་ཟད། ཨ་ནི་འགོས་ལོ་ཙཱ་བ་ཟེར་ནས་ད་གསང་བ་འདུས་པ་བོད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཁོ་རང་ཚོས་ཀྱིས་ད་གཅིག་པ་ཁས་ལེན་གྱི་འདུག་ཟེར་དེ་འདྲ་གསུངས་ཤག་དེ་ནང་བཞིན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཞལ་གཟིགས་ནས་ཨ་ནི་རྗེ་རིན་པོ་ཆེ་ལ་གསུངས། རྗེ་རིན་པོ་ཆེ་གིས་དེའི་ཕྱག་བྲིས་ནང་ལ་བསྐུར་བྱས་རྗེ་བཙུན་རེད་མདའ་བ་ལ་ཕུལ་བའི་ཡི་གེ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་ཕ་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་གལ་ཆེན་པོ་ཡིན་སྟངས། ལམ་གྱི་གཙོ་བོ་གསུམ་དེ་གལ་ཆེན་པོ་ཡིན་སྟངས་གསུངས་ཚར་ནས། ཨ་ནི་དེ་གསུམ་དེ་ཡོད་པའི་ཐོག་ལ་སྔགས་ཀྱི་ལམ་སྣོན་པ་བརྒྱབ་ན་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་ནང་བཞིན་བྱས་ནས་ཨ་ནི་ཕ་གི་མཚན་ཉིད་ཐེག་པ་གི་ གདུལ་བྱ་འདི་ལས་ནི་སངས་རྒྱས་ལ་ཞེ་དྲག་གི་མགྱོགས་པ་ཡོད་རེད། ད་འདི་གསུམ་འདི་ཕར་བཞག་ནས་མེད་པ་བྱས། འདི་གསུམ་རྐྱང་རྐྱང་བྱས་བསྡད་མཁན་གཅིག་དང་། འདི་གསུམ་འདི་མེད་པའི་ཐོག་ནས་སྔགས་རྐྱང་རྐྱང་བྱས་བསྡད་མཁན་གཉིས་འདི་བསྡོམས་པ་ཡིན་ན། ཨ་ནི་ཕ་གི་འདི་གསུམ་རྐྱང་རྐྱང་བྱས་བསྡད་པ་འདི་ཡག་ག་རེད། ག་རེ་ཟེར་ན་འདི་གི་ཐོག་ནས་སངས་རྒྱས་ཀྱི་རེད། སྔགས་རྐྱང་རྐྱང་བྱས་བསྡད་མཁན་འདི་གིས་སངས་རྒྱས་ཡ་ཡོད་མ་རེད། འོ་འདི་བྱས་ནས་ཕ་གི་འདི་ནང་ལོགས་གསལ་པོ་བྱས་ནས་གསུངས་འདུག་ཨ་ནི་འདི་ནང་བཞིན་གཅིག་གི་ཕ་གི་སྔགས་ཀྱི་ཕ་གི་རྫོགས་རིམ། ད་ཕ་གི་རྩ་རླུང་ཐིག་ཕ་གི་ག་ལ་བ་ད་གཉུག་སེམས་མངོན་དུ་གྱུར་ཡའི་ཐབས་ཤེས་ཤིག་ཡོད་རེད་བ། འདི་མ་བྱས་གོང་ལ་སྔོན་ལ་བསྐྱེད་རིམ་ཟེར་དེ་སྒོམ་དགོས་པ་རེད། བསྐྱེད་རིམ་སྒོམ་པ་ལ་སྟོང་ཉིད་སྐྱེ་བ་མེད་པའི་ཐོག་ནས་ནི་ལྷ་སྐུ་ཁྱོན་ནས་སྒོམ་ཡ་ག་རེ་ཡོད་མ་རེད། འདི་སྒོམ་པ་ཡིན་ན་ལྷ་སྐུ་མཚན་ཉིད་པ་ཆགས་རྒྱུ་ག་རེ་ཡོད་མ་རེད། སྔས་མ་སངས་རྒྱས་ལབ་དུས་སངས་རྒྱས་ཤཱཀྱ་ཐུབ་པ་དང་ཁོ་རང་ཚོ་ལ་དད་པ་སྐྱེས་མ་གཏོགས་ཡི་དམ་འདྲ་མི་འདྲ་འདུག་སྐུ་ཞེ་དྲག་དད་པ་སྐྱེ་གི་མེད། དེ་གཙོ་བོ་དེ་ག་རེ་ཟེར་ན་གཟུགས་སྐུ་གོ་བ་དེ་ཆགས་མི་འདུག་ཁྱད་མཚར་པོ་དེ་འདྲ་ཡོད་རེད་བ་ད་ཕ་གི་ལ། བྱས་ཙང་ད་གཟུགས་སྐུ་ཟེར་ཡ་དེ་ད་སྟོང་ཉིད་རྟོགས་པའི་ད་ཡེ་ཤེས་མཐར་ཕྱིན་རེད་བ། དེ་འདྲའི་གི་ཡེ་ཤེས་དེ་གདུལ་བྱ་ལ་ཨ་ནི་གཟུགས་སུ་ཤར་ཏེ་ཆགས་བསྡད་རེད་བ། བྱས་ཙང་བསྐྱེད་རིམ་གྱི་ལྷ་སྐུ་སྒོམ་ཟེར་དུས་དེ་འདྲའི་དེ་དང་མཐུན་པ་ཅིག་སྒོམ་ཡས། སྐད་ཆ་བཤད་ཀྱི་ཡོད་དུས་སྟོང་ཉིད་སོ་སོའི་གོ་རྟོགས་ཡོད་ན་རྟོགས། རྟོགས་མེད་ན་གོ་བ་ཙམ་མཚོན་བྱེད་ཀྱི་ཕ་གི་བསམ་བློ་ཅིག་བཏང་བྱས། འདི་ཨ་ནི་གཟུགས་ལ་ཤར་བའི་མོས་པ་བྱས་ན་རྡོག་རྡོག་ཅིག་བསྒོམས་ནས་ལྷ་བསྒོམས་པ་རེད་ད། སངས་རྒྱས་སྐུ་བསྒོམས་པ་རེད། དེ་མེད་ན་ཨ་ནི་ཡིན་མདོག་ཁ་པོ་སྙིང་རྗེ་མོ་ཞེ་པོ་དེ་འདྲ་བསྒོམས་པ་ཡིན་ནའི། དེ་ད་སྔགས་ཀྱི་གཞུང་ནས་བཤད་པའི་སངས་རྒྱས་སྒོམ་སྟངས་དེ་རེག་གི་ཁོ་ར་ཡོད་མ་རེད། ཕ་གི་དེ་དང་མཐུན་པ་ཅིག་ནས་བསྒོམས་པའི་སྐད་ཆ་བཤད་ཀྱི་ཡོད་རེད། མཐུན་གྱི་ཡོད་མ་རེད་ཕ་གི་ལ། ཨ་ནི་དེ་ནང་བཞིན་གཅིག་གིས་སྔགས་ཀྱི་དབང་མ་ཞུས་པ་བྱས་ནས་སྔགས་ལ་འདི་བྱས་མེད་པ་དེ་འདི་བྱས་ན་ཕན་ཐོགས་མེད་པ་དེ་ཚང་མས་གསུང་གི་ཡོད། ད་འདི་བྱེད་དུས་ཙ་ནས་དབང་ཞུ་དུས་ཙ་ནས་དམ་ཚིག་སྡོམ་པ་ལེན་ནས་དེ་ནང་ལོགས་ལ་ཨ་ནི་ལྟ་བའི་སྟོང་ཉིད་ཀྱི་ལྟ་བའི་གོ་བ་ཡོད་བསྡད་མཁན་གཅིག་གིས་ཨ་ནི་དབུ་མ་དང་དབུ་མ་པ་དང་སེམས་ཙམ་པ་ག་རེ་ཡིན་ན་ཆོས་ཀྱི་བདག་མེད་ཀྱི་ལྟ་བ་གོ་བ་ཡོད་བསྡད་མཁན་གཅིག་གིས་ཉི་མ་གཅིག་ལ་ཚར་གཅིག་མ་སྤྲད་ན་རྩ་ལྟུང་ཁོ་ར་རེད། ད་ཕ་གི་བྱེད་སྟངས་ཅིག་མ་འགྲིག་ན་ཕ་གི་ཁྲིམས་ཁོ་ར་དེ་འདྲ་བཟོས་བཞག་རེད་ད། ད་དེ་ཚོའི་དཔེར་ན་ཨ་ནི་ཕ་གི་ད་ལྟ་སོ་ཐར་གྱི་སྐབས་སུ་ཡིན་ན་དཔེར་ན་བྱམས་སྙིང་རྗེའི་ཕྱོགས་ལ་སྐད་ཆ་བཤད་པ་ཡིན་ན་སོ་ཐར་གྱི་སྐབས་སུ་ཡིན་ན་ག་འདྲ་ཡོད་རེད། ཚུར་རྐུ་མ་བརྐུས་ན་རྩ་ལྟུང་བཤད་ཀྱི་ཡོད་རེད་བ། རྩ་ལྟུང་། རྐུ་མ་བརྐུས་ན་རྩ་ལྟུང་བཤད་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའི་སྒང་ལ་སླེབས་ཡོང་དུས་ཙ་ནས་དེ་ལས་ཤུགས་ཆེ་རུ་ཕྱིན་ནས་རྐུ་མ་བརྐུས་ན་ཚུར་བརྐུས་ན་རྩ་ལྟུང་ཡིན་པ་མ་ཟད། སློང་མཁན་གཅིག་རོགས་པ་བྱེད་མཁན་ཁྱོན་ནས་མེད་པའི་གནས་སྐབས་ལ་སོ་སོ་སློང་ནས་ཨ་ནི་སེར་སྣའི་དབང་གིས་ཨ་ནི་སྤྲད་ཀྱི་མེད་ལབ་ན་རྩ་ལྟུང་ཆགས་འགྲོ། ཤུགས་ཆེ་རུ་ཕྱིན་སོང་། བྱས་ཙང་འདི་ནང་བཞིན་ཕ་གི་སྔགས་སྒང་སླེབས་ཡོང་དུས་སྟོང་ཉིད་ཉི་མ་གཅིག་ལ་ཚར་གཅིག་མ་སྤྲད་ན་རྩ་ལྟུང་རེད། ད་སྒྲིག་འཛུགས་འདི་དམ་རུ་དམ་རུ་བཏང་དགོས་རེད། ང་ཚོས་ད་སོ་ཐར་འདི་བྱེད་ཐུབ་ས་མ་རེད། ད་སྔགས་འདི་ལས་བྱང་ཆུབ་སེམས་དཔའ་འདི་ལས་སླ། འདི་ལས་སྔགས་འདི་ལས་སླ། ག་རེ་ཟེར་ན་ང་ཚོས་དམ་ཚིག་སྲུང་དགོས་མ་རེད། དེ་རེད། ད་བྱས་དེ་འདྲའི་གནད་འགག་འདི་ཚོ་གི་ཡིན་གྱི་རེད་བ། བྱས་ཙང་ཨ་ནི་ད་ལྟ་རྙིང་མའི་གི་ད་མཁས་པ་ཨ་ནི་འཇུ་མི་ཕམ། འཇུ་མི་ཕམ་གྱིས་ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་རྫོགས་ཆེན་གྱི་སྔོན་འགྲོ་རེད། ཨ་ནི་འདི་བྱས་ནས་འདི་གསུངས་བཞག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རྩ་ཤེ་ཊིཀ་ཆེན་གྱི་འདི་ལ་ཡོད་རེད། རྩ་ཤེ་ཊིཀ་ཆེན་གྱི་འདི་འགྲེལ་བཤད་ཡིག་ཐོག་ལ་ཕབ་བསྡད་པ་ཡོད་རེད་བ། འོ་འདི་གི་ད་བ་བ་ད་ལ་ཕ་གི་རྫོགས་ཁ་བླ་མ་འདི་ལ་ཡོད་རེད། རྫོགས་ཆེན་སྐོར་ལ་བཀའ་འདྲི་ཞུས་ནས་འདིའི་ལན་འདི་ལ་འགོ་བཙུགས་ཁ་བླ་མ་འདི་ལ་ཡོད་རེད། འདི་ནང་བཞིན་གཅིག་གིས་ཨ་ནི་རྫོགས་ཆེན་སེམས་ཉིད་ངལ་གསོ་ཟེར་གྱི་ཡོད་རེད་བ། ད་རྙིང་མའི་གི་ད་ག་ལབ་པར་ད་མཁས་པ་སྐད་གྲགས་ཆེ་ཤོས་ཡིན་གྱི་རེད། ད་རྒྱལ་བ་ཀློང་ཆེན་པ་རེད་བ། ཁོ་རང་གིས་གསུངས་རྫོགས་ཆེན་སེམས་ཉིད་ངལ་གསོ། རྫོགས་ཆེན། འོ་འདི་གི་ད་མར་ཁྲིད་པའི་སྐབས་ལ་ཟིན་བྲིས་བརྒྱབ་བཞག་པ་ཀུན་བཟང་བླ་མའི་ཞལ་ལུང་འདི་འདི་ཆགས་ཀྱི་ཡོད་རེད་བ། འོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་འདྲ་ཡོད་རེད། ཨ་ནི། བསྐྱེད་རིམ་དང་རྫོགས་རིམ་ལ་སོགས་གསང་སྔགས་ཀྱི་ཉམས་ལེན་རྣམས་ཀྱང་། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་ད་གསང་སྔགས་ཀྱི་ཉམས་ལེན་འདི་གའི་འདི་ཡང་། ཨ་ནི་བྱང་ཆུབ་སེམས་དང་བྲལ་ན། བྱང་ཆུབ་སེམས་མེད་པའི་ཐོག་ནས་འདི་བྱས་པ་ཡིན་ན། ཨ་ནི་མུ་སྟེགས་པའི་ལམ་དང་ཁྱད་པར་མེད། ད་ཉེན་ཁ་ཚ་ཐག་པོ་ཞིག་དེ་འདྲའི་གསུངས་ཤོག་པ་མེད། མུ་སྟེགས་པའི་ལམ་དང་ཁྱད་ཡོད་མ་རེད། མུ་སྟེགས་པའི་ནང་ལ་ཡང་ལྷ་སྒོམ་ཡ་ཡོད་རེད། སྔགས་བགྲང་ཡ་ཡོད་རེད། རྩ་རླུང་སྒོམ་ཡ་ཡོད་རེད། བྱས་ཙང་ཨ་ནི་བྱང་ཆུབ་སེམས་དེ་ཕར་བཞག་ན་མུ་སྟེགས་པ་དང་ཁྱད་པར་མེད་ཟེར་དུས། ཨ་ནི་དེ་འདྲའི་གི་ལམ་དེ་གི་ཨ་ནི་སྟོང་ཉིད་རྟོགས་ཡ་དང་སྟོང་ཉིད་སྣང་ཡ་དང་དེ་ཚོ་ཏག་ཏག་ཁོ་རང་ཁོ་རང་ཡོད་ན་བྱང་ཆུབ་སེམས་དང་བྲལ་ན་ཡང་མུ་སྟེགས་པ་དང་ཁྱད་པར་ཡོད་པ་ཆགས་འགྲོ་རེད་པ་ད། དེ་ཀུན་ ཀུན་བཟང་བླ་མའི་ཞལ་ལུང་། ཀུན་བཟང་བླ་མའི་ཞལ་ལུང་འདི་རྫ་དཔལ་སྤྲུལ་རིན་པོ་ཆེ་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ། ད་ག་རེ་ལབ་དགོས་རེད། ད་གིན་ལབ་ཡས་ཀྱི་བསྐྱེད་རིམ་འདི་ཚོ་ལ་ད་ཨ་ནི་ཕ་གི་འདི་བྱེད་དགོས་རེད། སྟོང་ཉིད་ད་སྒོམ་དགོས་རེད། འདི་བཤད་དུས་ཙ་ནས་ཡིན་ནའི་བསྐྱེད་རིམ་མེད་པའི་ཐོག་ནས་ཤར་རྐྱང་རྫོགས་རིམ་ལ་འགྲོ་ཆོག་གི་རེད་ལབ་ན། ཨ་ནི་ཁ་སང་ལབ་པ་ནང་བཞིན་ཁ་སང་ཡང་ལབ་ཚར་རེད་བ། ཕ་གི་གང་ཟག་དམ་པའི་ལས་ཅན་ལ་རིམ་གྱིས་པ་བསྟེན་པར་བྱ། དེ་ནང་བཞིན་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས་དང་། སྒོམ་དེའི་རྗེས་ལ་ཨ་ནི་འཕགས་པ་ལྷ་གི་ད་སྤྱོད་བསྡུས་ཟེར་ནས་ད་མགོན་པོ་ཀླུ་སྒྲུབ་རིག་སྔགས་ཀྱི་འགྲེལ་པ། སློབ་དཔོན་འཕགས་པ་ལྷ་ཁ་སང་སྐད་ཆ་བྱུང་། འོ་དེ་ཁོ་རང་གཉིས་ཀ་ལོག་གི་ཨ་ནི་ཐབས་འདི་རྫོགས་པའི་སངས་རྒྱས་ཀྱི་བསྐྱེད་ཀྱི་རིམ་པ་ལྟ་བུར་གསུངས། ཕ་གི་ལམ་ལ་རིམ་གྱིས་བསླབ་དགོས་རེད། ཅིག་ཅར་དུ་མ་རེད། ལྷག་པར་དུ་ད་ལྟ་འདི་ནང་ལོགས་ལ་གསལ་པོ་ཞེ་དྲག་ཡོད་རེད། ག་རེ་ཟ། ག་རེ་ཟ། སྤྱོད་བསྡུས་འདི་ནང་ལོགས་ལ་འཕགས་པ་ལྷ་གིས་དེ་ལ་ཡར་བཀའ་འདྲི་ཞུས་ནས། ཨ་ནི་གསང་སྔགས་ཀྱི་ད་རྫོགས་རིམ་གྱི་རིམ་པ་འདི་ཁ་ཐུག་ཨ་ནི་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་ཅིག་ཅར་དུ་ཕར་འདི་བྱེད་ཡ་ཅིག་ཡོད་རེད་པས། རིམ་གྱིས་བྱེད་དགོས་རེད་ཟེར་ན་རིམ་གྱིས་བསླབ་དགོས་རེད་མ་གཏོགས་ཅིག་ཅར་དུ་མ་རེད་ཟེར་ནས་ཕར་འདུག་གསུངས་ཡོད་རེད། ད་དེ་བྱེད་དུས་ཙ་ནས་ཨ་ནི་ག་རེ་ལབ་དགོས་རེད། སྔོན་ལ་འདི་བྱེད་དགོས་ཡོད་པ་ད་ཁུངས་འདི་གི་འདི་བྱས། ད་ཡིན་ན་ཨ་ནི་རེད། སྔོན་ལ་འདི་བྱེད་རེད། འདི་ལབ་ན་འགྲིག་གི་འདུག་བྱས་ཙང་ད་ཁ་སང་ཨ་ནི་ཁ་སང་རྒན་གྱི་གསུང་ཆོས་དེ་བསྒྱུར་ཡོད་རེད་པས། རེད་པས། མ་གཞི་ཁྱད་མི་འདུག་ཨ་ནི་ཁྱད་མི་འདུག་གང་བྱས། རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་ཟེར་ད་རྙིང་མའི་མཁས་དབང་ཅིག་ཆགས་བསྡད་ཡོད་རེད། རྡོ་གྲུབ། བསྟན་པའི་ཉི་མ་ཟེར། ཁོ་རང་གིས་གསུངས་པ་ད་སྐྱབས་མགོན་རིན་པོ་ཆེ་གིས་ད་གསུང་ཆོས་སྐབས་ལ་ཚར་ཁ་ཤས་དེ་འདྲའི་དེ་ག་ཟེར་བ་རེད། ཁོ་རང་གིས་དེ་འདྲ་གསུངས་ཡོད་རེད་ཟེར་ལབ་ནས་གསུངས་ཡོད་རེད། དེ་ག་རེ་གསུངས་རེད་ཟེར་ན། ད་མདོར་བསྡུས་བྱས་ནས་ལབ་པ་ཡིན་ན། རྫོགས་ཆེན་ངོ་སྤྲོད་བྱེད་མཁན་གྱི་ད་བླ་མ་མཚན་ལྡན་ཅིག་གིས་ངོ་སྤྲོད་བྱས་ནས་ཕ་གིའི་ད་རྫོགས་པ་ཆེན་པོ་དེ་ངོ་འཕྲོད་ཡོང་དུས་རེད་བ། ཨ་ནི་ཆོས་ཐམས་ཅད་ཨ་ནི་ཕ་གིའི་ག་ཟེར་དགོས་རེད། རིག་པའི་གི་རང་སྣང་ཙམ། ད་རིག་པ་ལབ་དུས་ད་ལྟ་གང་ཅི་མིང་རྫོགས་ཆེན་ཟང་ཐལ་ལབ་ནས་མཐར་གཉུག་སེམས་དེ་རེད་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། ད་གཉུག་སེམས་ཀྱི་ཨ་ནི་རང་སྣང་ཙམ་ཡིན་པ་ཅིག་དེའི་གི་རོལ་པ་ལ་ཤར་བ་ཅིག་ཕ་གིར་མཐོང་ཡོང་དུས་ཙ་ནས་ཨ་ནི་རྟོག་པས་བཏགས་ཙམ་ཟེར་ཡས་དེ་ཁོ་རང་རང་ཤུགས་ཀྱིས་ཤེས་ཡོང་གི་རེད། འོ་དེ་འདྲ་ཅིག་ཡོད་རེད། འདི་ད་ལྟ་རྩ་ཤེ་ཊིཀ་ཆེན་གྱི་འདི་ནང་ལོགས་ལ་ལུང་དེ་བཀོད་ཡོད་རེད། གསུང་ཆོས་ལ་ཚར་ཁ་ཤས་གསུང་གི་ཡོད་རེད། ཨ་ལས་འོ་འདི་ལ་འདི་ལབ་དགོས། དཔེར་ན་ཨ་ནི་མིག་ཨ་ནི་དེ་སྒྲིབ་གཡོགས་ཡོད་པ་དེ་སྒྲིབ་གཡོགས་དེ་ཕྱེ་ན་ཨ་ནི་མཐོང་འགྲོ་གི་རེད་བ། འོ་འདི་འདྲ་པོ་རེད། ད་དོན་དག་འདི་གསུངས་ཡོང་དུས་ཙ་ནས་ཨ་ནི་ང་ཚོའི་གི་གོ་བ་འདི་ད་གིན་ལབ་པ་ནང་བཞིན་གོ་འགྲོ་གི་འདུག་བ། སྔོན་ལ་སྟོང་ཉིད་ཁྱོན་ནས་སྦྱངས་མེད་མཁན་ཅིག་གིས་ཨ་ནི་ཕ་གིའི་རྫོགས་ཆེན་ངོ་སྤྲོད་ནས་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་རང་ཤུགས་ཀྱིས་སྟོང་ཉིད་རྟོགས་འགྲོ་མཁན་བཟོ་འདྲ་བོ་ཞིག་གསར་དུ་གོ་བ་དེ་འདྲ་ཞིག་ལེན་འགྲོ་གི་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་རེད་མི་འདུག་ཕ་གི་འདི་རྩ་ཤེ་ཊིཀ་ཆེན་འདི་ནང་ལོགས་ལ་གསལ་ཐག་ཆོད་གསུངས་བཞག་འདི་ཡིན་ནའི་འདི་གསུང་ཡས་འདི་འདི་རེད་ཤག་རང་ཤུགས་ཀྱིས། འདི་བྱས་ཚར་བའི་རྗེས་ལ་དཔེར་ན་ད་མདོ་རྐྱང་པ་ལ་སྐད་ཆ་བཤད་པ་ཡིན་ན་སྟོང་ཉིད་ཡུན་རིང་དུ་བསྒོམས་པ་ཡིན་ན། བར་ཅིག་ལ་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ག་རེ་མཐོང་པ་ཡིན་ན་སྒྱུ་མ་ལྟ་བུ་ཆགས་ཡས་ཅིག་ཡོད་རེད་རང་ཤུགས་ཀྱིས། འོ་འདི་གི་སྐད་ཆ་དེ་རེད་དོ་ཉམས་མྱོང་། དེ་ནང་བཞིན་གཅིག་གིས་ཨ་ནི། སྔོན་ལ་སྟོང་ཉིད་རྟོགས་པ་དགོས་པ་དེ་ད་གིན་ལབ་པ་ནང་བཞིན་བྱས་ནས་འགྲོ་ཚར་བ། སྔོན་ལ་སྟོང་ཉིད་རྟོགས། སྟོང་ཉིད་རྟོགས་པ་མ་ཟད་ཨ་ནི་དེ་འདྲའི་དུས་སྒོམ་སེམས། ད་ལྟ་རྫོགས་ཆེན་དེ་སེམས་ངོ་དུ་སྤྲོད་ཡོང་དུས་སྒོམ་ཡོང་དུས་ཙ་ནས། རང་བཞིན་མེད་པའི་སྒྱུ་མ་ལྟ་བུ་སྒོམ་དགོས་ཀྱི་འདུག་དེ་གོམས་ནས་དེ་གི་ཉམས་མྱོང་གི་ཐོག་ནས་ཨ་ནི་རྗེས་ཐོབ་ཏུ་གང་སྣང་ཐམས་ཅད་རང་ཤུགས་ཀྱིས་ཤར་ཡས་ཅིག་འོ་དེ་སྐད་ཆ་མ་གཏོགས་གསར་དུ་རྟོགས་ཡས་སྐད་ཆ་རེད་མི་འདུག་ད་འདི་ཡིན་པ་འདི་ག་རེ་རེད་ཟེར་ན། ད་ག་རང་ནང་ལོགས་ལ་ཐུན་མོང་གི་དབུ་མའི་ལྟ་བ་གཏན་ལ་འབེབས་པ་དེ་སྔོན་ལ་བཏང་ནས་ཨ་ནི་རྫོགས་ཆེན་དངོས་གཞི་སྒོམ་པའི་སྐབས། བྱས་ཙང་དབུ་མའི་ལྟ་བ་དེ་སྔོན་ལ་ཨ་ནི་གཏན་ལ་འབེབས་པ་སྔོན་དུ་བཏང་ནས་ཨ་ནི་གཞི་ནས་རྫོགས་ཆེན་སྒོམ་ཡས་གསུང་གི་འདུག་ད་འདི་དང་གཅིག་པ་བྱས་ནས་ཡང་བསྐྱར་ཡང་ཚིག་གཞན་དག་ཅིག་མཚན་ལྡན་ཞིག་གིས་ཁྲིད་ལུགས་བྱས་པ་ཡིན་ན། རྫོགས་ཆེན་ད་དངོས་གནས་ཡག་པོ་ཤེས་མཁན་ཅིག་གིས་ཁྲིད་སྟངས་ནང་བཞིན་བྱས་ནས་བྱས་པ་ཡིན་ན། དབུ་མའི་ལྟ་བ་གཏན་ལ་འབེབས་པ་སྔོན་དུ་བཏང་ནས་ཨ་ནི་དངོས་གཞི་སྒོམ་པའི་སྐབས་སུ་འོ་དེ་གསུངས་པ་རེད། ཨ་ནི་ཕ་གི་རྫོགས་ཆེན་བྱས་ཙང་ད་རྫོགས་ཆེན་རང་གི་ཐོག་ནས་མཁས་པ་ཡིན་མཁན་གྱི་བླ་མ་དེ་འདྲས་གསུང་ཡས་ལ་རྫོགས་ཆེན་དངོས་གནས་དེ་དཔེ་མི་སྲིད་ཁག་པོ་འདུག་གསུང་གི་འདུག་དཀོན་པོ་འདུག་དེ་བྱེད་ཐུབ་མཁན། ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་ལུང་དྲངས་དུས་སྐྱབས་མགོན་རིན་པོ་ཆེ་རྫོགས་ཆེན་ཤེས་ཀྱི་མེད་ཡིན་ན་དྲན་སྲིད་ཀྱི་རེད། དེ་ལས་ལོ་རྒྱུས་ཅིག་འདུག་ད་ཡང་ལོ་རྒྱུས་ཟེར་ཡས་དེ་མཚན་ལྡན་ཡིན་མིན་ད་ཧ་གོ་མ་རེད་བ། ད་ལྟ་རྙིང་མའི་གི་བླ་མ་ད་ཞིང་ལ་གཤེགས་ཚར་རེད། མཁན་ཆེན་འཇིགས་མེད་ཕུན་ཚོགས་རྒྱ་གར་ལ་ཁྱུག་ཙམ་ཕེབས་རེད་བ། རྒྱ་གར་ལ་ཁྱུག་ཙམ་ཕེབས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་སྐུ་མདུན་ནས་གསུང་ཆོས་དེ་འདྲ་གསན་ཡིན་ས་རེད། ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་གསན། ཨོ་འདི་བླ་མ་འདི་གིས་གསུང་གི་འདུག་ད་ད་ལྟའི་དུས་ཚོད་འདི་ལ་རྫོགས་ཆེན་དངོས་གནས་དྲང་གནས་དཔེ་དེ་མཚན་ལྡན་བྱས་ནས་འདི་བྱེད་ཐུབ་མཁན་དེ་ནི་སྐྱབས་མགོན་རིན་པོ་ཆེ་རེད་ཤག་ཨོ་དེ་འདྲའི་གསུང་གི་ལོ་རྒྱུས་འདུག་བྱས་ཙང་ད་སྔོན་ལ་དབུ་མའི་ལྟ་བ་ཕ་གིར་སྦྱང་དགོས་རེད་ཟེར་ཡས་དེ་ཡག་པོ་ཅིག་བྱུང་ན་དེ་ངེས་ཤེས་ཅིག་རྙེད་རོགས་བྱས་ན། ཨ་ནི་དངོས་གཞིའི་ཕ་གིའི་གཉུག་མའི་གི་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ད་རང་ངོས་ནས་མེད་པ་སྣང་གི་རེད། འཁྲུལ་གི་རེད་མ་འཁྲུལ་གི་རེད་ཧ་མ་གོ་ནས་དེ་རྣམ་གཞག་དེ་ཧ་མ་གོ་ནས་ཉེན་ཁ་གང་ཡང་མི་འདུག་རེད་བ། ཧ་གོ་ན་ཡག་པོ་བྱེད། ད་ཡང་དེ་ཚུར་ཕྱོགས་དེ་ཧ་མ་གོ་ན་དེ་གི་རྐྱེན་བྱས་ནས་ཨ་ནི་དབུ་མའི་གཞུང་ལ་སྦྱང་མ་དགོས་ཡས་ཀྱི་གོ་བ་ཅིག་སླེབས་པ་ཡིན་ན་དེ་ཉེན་ཁ་ཚ་པོ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ནས་ཨ་ནི་དེ་འདྲའི་གི་གཉུག་སེམས་དེ་ལ་ད་རང་ངོས་ནས་མེད་པ་སྣང་གི་རེད་མ་རེད། ཟག་བཅས་རེད་ཟག་མེད་རེད་སྐད་ཆ་དེ་གང་སླེབས་པ་ཡིན་ན། དེ་འདྲའི་དེ་ལ་རང་ངོས་ནས་མེད་པ་སྣང་བ་བཞག་ན་སྐྱོན་ག་རེ་ཐུག་ཡོད་རེད་ཟེར་ན། ཨ་ནི་རིམ་པ་ལྔ་བརྩི་ཡོང་དུས་ཙ་ནས་ཨ་ནི་ལུས་དབེན་ངག་དབེན་སེམས་དབེན་ཟེར་ནས་ད། དེ་གཅིག་བྱས། གསུམ་པ་དེ་བྱས། ཨ་ནི་དེའི་རྗེས་ལ་སྒྱུ་ལུས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་དོན་གྱི་འོད་གསལ་ཟེར་ཡས་བྱས། ད་འདི་སྐད་ཆ་བཤད་ཡོང་དུས་ཙ་ནས། ཨ་ནི་དོན་གྱི་འོད་གསལ་ཟེར་ཡས་དེ་སྟོང་ཉིད་མངོན་སུམ་དུ་རྟོགས་པ་བརྩི་གི་ཡོད་རེད། དེ་དུས་ཙ་ནས་ཕ་གི་ད་སྟོང་ཉིད་མངོན་སུམ་དུ་རྟོགས། ཨ་ནི་ཉོན་སྒྲིབ་སྤངས། ད་སྔགས་ཀྱི་ལུགས་ཀྱི་འོ་དེ་འདྲ་སྐད་ཆ་ཡོད་རེད། དེ་གི་སྔོན་ལ་སྒྱུ་ལུས་བྱས། དེ་གི་སྔོན་ལ་འོད་གསལ་བྱས། འོད་གསལ་དེ་གིས་སྟོང་ཉིད་རྟོགས་དགོས་རེད། བྱས་ཙང་ད་དེ་འདྲའི་གི་འོད་གསལ་གྱི་གནས་སྐབས་སུ། འོད་གསལ་ཟེར་ཡས་དེ་རིམ་པ་གསུམ་པ་དེའི་སྐབས་སུ་གཤིས་ཀ་ལ་མོ་གི་ད་སེམས་ཕྲ་ཤོས་ཅིག་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་ཕ་གི་ཤར་སོང་ན་ཨ་ནི་གཞི་ནས་སེམས་དབེན་མཐར་ཐུག་དཔེའི་འོད་གསལ་ཟེར་དེ་ལབ་དགོས་རེད། བྱས་ཙང་ད་དེ་གཅིག་པ་གཅིག་རྐྱང་ཤར་དགོས་དུས་དེའི་གནས་སྐབས་སུ་ད་གིན་ལབ་སྟངས་ནང་བཞིན་བྱས་ན་ད་གཞིའི་གནས་སྐབས་དེ་ལ་རང་ངོས་ནས་གྲུབ་པ་མ་སྣང་མཁན་ཡིན་ན་དེའི་གནས་སྐབས་སུ་རང་ངོས་ནས་གྲུབ་པ་སྣང་གི་ཡོད་མ་རེད་བ། རིམ་པ་གསུམ་པ་དེའི་སྐབས་སུ་རང་ངོས་ནས་གྲུབ་པ་མ་སྣང་ན་ད་དེ་རྟོགས་པ་མ་རེད་བ། རྟོགས་པ་མ་རེད་ན་དེ་དེ་གི་སྟོང་ཉིད་རྟོགས་ན་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ། བྱས་ཙང་ད་རིམ་པ་གསུམ་པའི་སྐབས་ནས་སྟོང་ཉིད་མངོན་སུམ་དུ་རྟོགས་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡས་དེ་གཞི་ནས་ཨ་ནི་དེའི་རྗེས་ལ་སྒྱུ་ལུས། དེའི་རྗེས་ལ་དོན་གྱི་འོད་གསལ་གནས་སྐབས་སུ་གཞི་ནས་སྟོང་ཉིད་མངོན་སུམ་དུ་རྟོགས་པ་བཤད་རེད། ཨ་ནི་དེ་ཁྱོན་འགྲིག་གི་ཡོད་མ་རེད། ཨ་ནི་དེའི་སྤྱིར་བཏང་ནས་ད་ས་ལམ་གྱི་རྣམ་གཞག་དེ་ཚོ་ལ་གསལ་པོ་ཡོད་རེད། དེ་གའི་དེ་ཁུངས་གཏུགས་ཡས་རྗེ་རིན་པོ་ཆེ་གི་སྔགས་རིམ་དང་རིམ་ལྔ་གསལ་སྒྲོན་ལ་ཁུངས་གཏུགས་དགོས་པ་རེད། རྗེ་རིན་པོ་ཆེ་གིས་འདི་གསུང་ཡས་དེ་ད་ག་སེ་རང་བཟོ་གསུང་གི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིམ་ལྔ་དང་། འཕགས་པ་ལྷ་ཡི་སྤྱོད་བསྡུས་དང་། རྗེ་བཙུན་མར་པ་གི་རིམ་ལྔ་དང་དེ་ཚོ་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་ཧྲོབ་ཧྲོབ་ཞིག་བྱས་ན། རིམ་ལྔ་གསལ་སྒྲོན་ནང་ལ་གསལ་པོ་ཞེ་དྲག་འདུག་དེ་ཚོ། ཨ་ནི་དེ་འདྲའི་ཁྱད་པར་དེ་ཚོ་ཡོད་རེད་བ། སྤྱིར་བཏང་ནས་ཨ་ནི་སེམས་དབེན་གྱི་གནས་སྐབས་སུ་སོ་སོ་སྐྱེ་བོ་ཆགས་ཀྱི་ཡོད་རེད། སོ་སོ་སྐྱེ་བོ་སྟོང་ཉིད་མངོན་སུམ་དུ་རྟོགས་ལབ་ན་ད་གཞུང་ཆེན་མོ་ད་ཡོངས་རྫོགས་དང་འགལ་འདུ་ཆགས་འགྲོ་གི་རེད། ད་རིམ་ལྔ་གསལ་སྒྲོན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཡིན་ན་དེ་གསུང་གི་འདུག་ང་ཚོས་ད་ཧ་གོ་གི་མི་འདུག་སོ་སོའི་ཉམས་མྱོང་མེད་ཡིན་ཙང་། ཕ་གིའི་རྗེ་རིན་པོ་ཆེ་གི་སྔགས་ཀྱི་སྐོར་མང་པོ་ཡོད་རེད། ལྷག་པར་དུ་རིམ་ལྔ་གསལ་སྒྲོན་འདི་ཁ་ཐུག་མར་ལོན་དུས་ཁོ་རང་ཉམས་མྱོང་རང་གིས་མཐོང་གསུངས་པ་དེ་ད་གསལ་པོ་འདུག་གསུང་གི་འདུག་ང་ཚོ་སྐད་ཀྱི་ཚོར་གི་མི་འདུག་གཅིག་པ་གཅིག་རྐྱང་རེད། ཨ་རིའི་བྱེད་སྒོ་ཀློག་ནས་རིམ་ལྔ་གསལ་སྒྲོན་ཀློག་ནས། ད་གཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུང་ཆོས་སྐབས་ལ་ཚར་ཁ་ཤས་གསུངས་ཡོད་རེད། ཨ་ནི་ག་རེ་ཟ། མཁས་གྲུབ་ནོར་བཟང་རྒྱ་མཚོ་གིས། སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན། ཕ་གི་གཞིའི་གནས་སྐབས་ཀྱི་འོད་གསལ་ཅིག་ཡོད་རེད་བ། དེ་སྟོང་ཉིད་མངོན་སུམ་དུ་རྟོགས་པ་ནང་བཞིན་ཅིག་ཡོད་རེད། དེ་གསུངས་ཡོང་དུས་ཙ་ནས་ད་དེ་གིས་ཨ་ནི་ཕ་གི་རང་ངོས་ནས་མེད་པ་སྣང་གི་རེད། རང་ངོས་གྲུབ་པ་སྣང་གི་མ་རེད་ཟེར་གོ་འགྲོ་གི་རེད་ད། སྐུ་མདུན་གྱི་ཚིག་དེ་ཡོད་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་ནང་བཞིན་རེད་ཟེར་དུས་ད་དེ་གོ་བ་ག་རེ་ལེན་སྲིད་པ་རེད་བ་ད། ཡིན་ནའི་མང་པོ་ཅིག་དེ་གོ་འགྲོ་གི་ཡོད་ས་རེད། མཁས་གྲུབ་ནོར་བཟང་རྒྱ་མཚོ། ནོར་བཟང་རྒྱ་མཚོ། ནོར་བཟང་རྒྱ་མཚོ་རེད་བ། ད་འདི་དགེ་ལུགས་པའི་གི་བརྒྱུད་རིམ་ནང་ལ་བརྩི་ཡོང་དུས་ཚེ་གཅིག་ལ་སངས་རྒྱས་པའི་ཡང་མཚན་གཞི་གཅིག་བརྩི་གི་ཡོད་རེད། ད་འདི་ང་ཚོས་གི་ག་རེ་གོ་ནས་མ་གོ་ནས་གང་བྱས་གསུང་མཁན་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་དེ་འདྲ་ལ་དགོངས་ཀྱི་མེད་པ་དེ་ད་ལྟ་རྩ་ཤེ་ཊིཀ་ཆེན་གྱི་དེ་འགྲེལ་བཤད་དེ་ནང་ལོགས་ལ་གསུངས་ཡོད་རེད། དེ་འདྲ་གསུངས་ཡོད་རེད། ངས་གོ་བ་ལ་ཟེར་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནའང་འདྲ། ད་ནམ་རྒྱུན་བླ་མའི་གཞུང་ནས་མིང་བཏགས་དུས་དེ་བཏགས་ཡོད་རེད་བ། ཨ་ནི་གང་ལྟར་རིག་པ་ཟང་ཐལ་མངོན་དུ་གྱུར་པའི་སྐབས། ཕ་གི་རྫོགས་ཆེན་གྱི་གཞུང་ནས་བཏགས་དུས་རིག་པ་ཟང་ཐལ་ཟེར་མིང་བཏགས་ཀྱི་འདུག་གཉུག་མའི་སེམས་དེ་ལ། གང་བྱས་དེའི་སྐབས་སུ་མཉམ་གཞག་མིན་པས། རིག་པ་ཁོ་རང་བདེན་གྲུབ་ཏུ་ཕལ་ཆེར་ཤར། ཤོག་གྲངས་དེ་དེ་ནང་ལ་ཐེབས་མི་འདུག་བ་བ་ལ་རེད་ཤག་ཤོག་གྲངས་211། 211གི་འགོ་དེ་ལ། ཡིག་ཕྲེང་གཉིས་ཀྱི་བར་ལ་དོ། ཨོ་དེ། ད་དེ་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། བྱས་ཙང་ད་ཕལ་ཆེར་ད་དགེ་ལུགས་པའི་གཞུང་ནང་ལོགས་ལ་ཨ་ནི་གཉུག་མའི་སེམས་དེ་ཨ་ནི་ཟག་མེད་ཡིན་ཟེར་བཟོ་འདྲ་བ་དང་རང་ངོས་ནས་མེད་པར་སྣང་ཟེར་དེ་འདྲས་ད་ཕལ་ཆེར་མེད་པ་འདྲ་བོ་ཡིན་གྱི་རེད། ད་དགེ་ལུགས་པའི་གཞུང་ཟེར་དུས་རྗེ་ཡབ་སྲས་ལབ་པ་རེད་བ། ཕྱིས་སུ་ཡང་ཡོང་སྲིད་ཀྱི་རེད་བ། ད་ལྟ་དེ་རྒྱུད་བྱས་ཡོད་མ་རེད་བ། རྒྱུད་བྱས་ལ་ཡོད་ཀྱི་མ་རེད། དཔེ་ཡོད་རང་བྱས་མ་སོང་། མི་ཕམ་རིན་པོ་ཆེ་ལུང་གི་དྲངས་ན། མི་ཕམ་རིན་པོ་ཆེ། ལའོ། ཨ་ལས། གཉུག་སེམས་འཁོར་གསུམ་ཟེར་དེ་གི་ནང་དུ་ལུང་དྲངས། ཨོ། ད་ལྟ་མི་ཕམ་རིན་པོ་ཆེ་གི་ལུང་དྲངས་བཞག་རྒྱུ་རྒྱུད་ཀྱི་ལུང་དྲངས་བཞག་རྒྱུ་གཉིས་ཙམ་ཞིག་འདུག་ཨ་ནི། སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་ཟེར་ཡ་གཅིག་དང་། ཨ་ནི་རིག་པ་རང་ཤར་ཆེན་པོའི་རྒྱུད་ཟེར་ཡ་གཅིག་གང་ཅིའི་རྒྱུད་གཉིས་ཀྱི་ལུང་དྲངས་ནས། ད་འདི་ནང་ལ་ག་རེ་འདུག་ཟེར་ན། འདི་འདུག་ཨ་ནི། ཕ་གི་གཞི་གི་ད་རིག་པ་ཅིག་ཡོད་རེད་བ། ཨ་ནི་འགྱུར་བ་མེད་པ། ཨ་ནི་རྡོ་རྗེ་འཆང་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་རེད་ཟེར་དེ། དེ་བྱེད་དུས་ཨ་ནི། དེ་ཡིན་ཙང་ཨ་ནི་སྔར་ཡང་འཁྲུལ་མྱོང་བ་མ་རེད། ད་ལྟ་ཡང་མ་འཁྲུལ་བ་རེད། མ་འོངས་པ་ནས་འཁྲུལ་སྲིད་ཀྱི་མ་རེད་ཟེར་ཡ་ཅིག་འོ་དེ་འདྲ་ཅིག་འདུག་ད་དེ་བྱེད་དུས་དེ་ནང་བཞིན་བྱས་ནས་གཞན་དག་དེ་ཚོའི་དོན་དག་ད་ག་རང་རེད། ཕ་གི། འཁྲུལ་བ་མེད་པའི་བྱང་ཆུབ་ཀྱི་སེམས། སེམས་འགྱུར་བ་མེད་པའི་བྱང་ཆུབ་ཀྱི་སེམས་དེ་ལ་འཁྲུལ་པ་ག་བ་ཡོད་རེད་ཟེར་ཡ་འདྲ་བ་དང་། འཁྲུལ་བ་མེད་པའི་བྱང་ཆུབ་ཀྱི་སེམས་དེ་འགྲོ་བ་ཡོངས་ལ་ཁྱབ་ཀྱི་རེད། སྐབས་འདིར་བྱང་ཆུབ་སེམས་ཟེར་དུས་དེ་རེད། གཉུག་མའི་ཡེ་ཤེས་དེ། བྱས་ཙང་ད་འདི་ནང་བཞིན་གཅིག་གིས་ད་ལྟ་ད་རྙིང་མའི་མཁས་པའི་གསུང་ཁ་ཤས་ནང་ལོགས་ལ་འདི་ཡོད་ས་རེད། ཕ་གི་དེ་འདྲས་ཀྱི་འདི་ལ་ཨ་ནི་དྲི་མས་བསླད་པ་ཡོད་མ་རེད་ཟེར་ཡ་འདྲ་བ་དང་། འོ་དེ་འདྲའི་ཚིག་བེད་སྤྱོད་བྱེད་ཤེས་པ་ད་གཅིག་པ་ཆགས་འགྲོ་གི་རེད་མ་འཁྲུལ་ཟེར་དུས། སྤྱིར་བཏང་ནས་ད་ལྟ་འདི་རྒྱུད་འདི་ཚོ་ད་ལྟ་ཡོངས་གྲགས་ཀྱི་བཀའ་འགྱུར་འདི་ནང་ལ་མེད་པ་འདྲ་པོ་རེད། ད་ལྟ་རྙིང་རྒྱུད་ཟེར་ནས་ཡང་ནམ་རྒྱུན་ཡོངས་གྲགས་ཀྱི་མ་རྩིས་དེ་རྙིང་མའི་ནང་ལོགས་ལ་རྒྱུད་དེ་འདྲའི་རིགས་ཅིག་ཡོད་ས་རེད། ད་འདི་ག་རེ་ཡིན་ན་གཏེར་ནས་བཏོན་རྒྱུ་ཡིན་ན། གང་ལྟར་ནམ་རྒྱུན་ཡོངས་གྲགས་བཀའ་འགྱུར་ནང་ལ་མེད་དེ་ངའི་རིགས་ཅིག་འདུག་འདི་ནང་ལ་ཡིན་ས་རེད། ད་འདི་ལབ་དུས་འོ་ན་ད་འདི་གིས་ཨ་ནི་འཁྲུལ་པ་མེད་གསུངས་པ་ཡིན་ཙང་ད་རང་ངོས་ནས་གྲུབ་པ་སྣང་ན་འཁྲུལ་དགོས་རེད་བ་ད། དེ་བྱེད་དུས་ཨ་ནི་འགལ་གྱི་འདུག་བ་ཟེར་ལབ་ན། དེ་ད་དུས་100%་འདི་དེ་ཙམ་གྱི་ཐོག་ནས་འགལ་གྱི་འདུག་ལབ་ཐུབ་ཡ་ཁྱོན་ནས་མི་འདུག་དེ་ཙམ་གྱི་སྤྱིར་བཏང་བྱས་ན་འགལ་འདུ་རེད་བ། འཁྲུལ་གྱི་མེད་གསུངས་རེད། ཨ་ནི་ཕ་གི་རང་ངོས་ནས་གྲུབ་པ་སྣང་ན་འཁྲུལ་དགོས་རེད་བ། རང་ངོས་གྲུབ་པ་ཡོད་མ་རེད་བ། འདི་ལབ་པ་ཡིན་ན། ད་འཁྲུལ་བ་མེད་ཟེར་གོ་བ་ལེན་སྟངས་ཀྱི་ཁྱད་པར་རེད་བ། ཐད་ཀར་འཁྲུལ་བ་མེད། དྲི་མས་བསླད་པ་མེད་ཟེར་གོ་བ་ལེན་བཞག་ན་ད་ནང་འགལ་ཆགས་འགྲོ་རེད་བ། ཡིན་ནའི་འཁྲུལ་བ་མེད་དྲི་མས་བསླད་པ་མེད་ཟེར་ཡས་དེ་ནམ་རྒྱུན་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡས་བརྗོད་ར། རང་བཞིན་ལ་དྲི་མས་མ་ཞུགས། རང་བཞིན་ལ་དྲི་མས་མ་བསླད། གོ་བ་འདི་ལེན་པ་ཡིན་ན་ནི་འགལ་འདུ་གང་ཡང་ཡོད་མ་རེད། ཁོ་རང་ལ་དྲི་མས་མ་བསླད་པའི་སྐད་ཆ་མ་རེད། ཁོའི་རང་བཞིན་ལ་དྲི་མས་མ་ཞུགས་པའི་སྐད་ཆ་རེད། གོ་བ་འདི་ལེན་ནས་རང་བཞིན་འཁྲུལ་མ་མྱོང་། དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཨ་ནི་འགལ་འདུ་མེད་པ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ངས་ཡག་པོ་ཤེས་ཀྱི་མེད་དེ་ད་སྐྱབས་མགོན་རིན་པོ་ཆེའི་རྩ་ནས་གསུང་ཆོས་ཞུས་བསྡད་རྒྱུ་འདི་མ་གཏོགས་ངས་རྫོགས་ཆེན་དམིགས་བསལ་ཞིག་སྦྱངས་ཡོད་མ་རེད། འདི་གོ་སྟངས་ནང་བཞིན་བྱས་པ་ཡིན་ན། རྩ་བའི་ད་ཕ་གི་རྫོགས་པ་ཆེན་པོ་ངོས་འཛིན་བྱེད་ཡས་དེ་གཉུག་སེམས་བྱས། ཡིན་ནའི་ད་ལྟ་ཡི་གནས་སྐབས་སུ་ང་ཚོའི་གི་ཤེས་པ་འདི་ཐམས་ཅད་ད་ལྟ་ཡོད་བསྡད་པའི་ཤེས་པ་འདི་ཐམས་ཅད་ལོ་ལ་འདི་གི་རིག་ཆ་གིས་ཁྱབ་བསྡད་ཡོད་རེད། རིག་པའི་ཆ་ད་ཇི་མ་ཇི་བཞིན་དུ་ཤེས་ཀྱི་མེད་ད། གསལ་ཙམ་རིག་ཙམ་གྱི་ཆ། བྱས་ཙང་གསལ་ཙམ་རིག་ཙམ་གྱི་ཆ་འདི་ལ་ཨ་ནི་དྲི་མས་བསླད་པ་ཡོད་མ་རེད། ཟེར་དུས་ད་རིག་པ་འདི་གི་ཡུལ་འཛིན་པའི་ཆ་ཅིག་ཡོད་རེད། ཡུལ་ལ་འཇུག་པའི་ཆ། འདི་སྐབས་སུ་ཨ་ནི་ཁོ་དྲི་མས་བསླད་པ་ཞུགས། ཡིན་ནའི་གསལ་རིག་ཁོ་རང་རང་གི་ཆ་ཅིག་ཡོད་རེད། འདི་ལ་ཨ་ནི་དྲི་མས་བསླད་པ་མེད་པ་འདྲ་བོ། དེ་འདྲའི་ཅིག་དབྱེ་བ་ཅིག་ཕྱེ་ཡོང་གི་འདུག་ཟེར། དེའི་དབྱེ་བ་ཕྱེ་སྟངས་འདི་ལ་ལྟ་ན་འདི་ལ་གོ་བ་འདི་ལེན་ཆོག་ས་རེད་བ། ཁོ་རང་གི་ང་ཚོའི་གི་ནམ་རྒྱུན་གྱི་དྲི་མས་བསླད་མ་བསླད་སྐད་ཆ་དེ་མ་ཡིན་པ་བྱས། ཁོ་རང་རང་བཞིན་ལ་དྲི་མས་མ་ཞུགས་ཟེར་ཡའི་གོ་བ་བྱས། ད་སྤྱིར་བཏང་གི་འགྲོ་སྟངས་དེ་འདུག་སེ་ད་ག་སེ་འགྲིག་པ་བྱས། ཡང་དམིགས་བསལ་གྱི་ཨ་ནི་རྙིང་མའི་མཁས་པ་དེ་འདྲའི་གསུངས་བཞག་ཡོད་དེའི་ནང་ལོགས་ལ་ཨ་ནི་སེམས་ཅན་ཐམས་ཅད་ལོ་ལ་ཨ་ནི་དེ་བཞིན་གཤེགས་པ་ཨ་ནི་མཚན་དཔེས་བརྒྱན་པ་ཡོད། དེ་འདྲ་བྲིས་བཞག་པ་ཡོང་གི་འདུག་ད་དེའི་གསུང་སྟངས་ནང་བཞིན་བྱས་པ་ཡིན་ན་ཨ་ནི་ཟག་མེད་ཡོད་ཆོག་གི་རེད་བ་ད། ཁོ་རང་གིས་ད་ཁས་ལེན་ཟེར་བ་རེད་བ་ད། ང་ཚོས་ཁས་ལེན་ནས་མ་ལེན་ནས་ཁོ་རང་གི་བསམ་བློ་བཏང་སྟངས་ནང་བཞིན་བྱས་པ་ཡིན་ན་དྲི་མས་དངོས་གནས་རང་མ་བསླད་པའི་རང་བཞིན་ལ་སྐད་ཆ་མ་ཡིན་པ་བྱས་ཡོད་ཆོག་མ་འདྲ་ཆགས་ཀྱི་རེད་བ། སངས་རྒྱས་མཚན་དཔེས་བརྒྱན་པ་ཡོད་ཟེར་ས་དུས། ད་དེ་དངོས་སུ་ཕ་གི་གསལ་པོ་གསུང་མཁན་གཅིག་ཡང་ཇོ་ནང་པ་ཆགས་ཀྱི་ཡོད་རེད། བདེ་གཤེགས་སྙིང་པོ་མཚན་དཔེས་བརྒྱན་པ་ཡོད། ད་དེ་འདྲའི་མཁས་པ་ཁ་ཤས་ཀྱིས་གསུང་ཡས་ལ་དེ་འདྲའི་གསུང་གི་འདུག་ཁོ་རང་གིས་དུས་འཁོར་གྱི་དེ་ཉམས་ལེན་བྱས་ནས་བསྒོམས་ནས། ཨ་ནི་བསྒོམས་ནས་ཨ་ནི་གཅིག་ཤར་གྱི་ཡོད་ཟེར་བ་ད་མཚན་དཔེས་བརྒྱན་པའི་སྐུ་ཅིག་ ད་ག་རེ་ལབ་དགོས་རེད། སྒྲུབ་དགོས་རེད་ལབ་དགོས་རེད། ཤར་གྱི་ཡོད་རེད་ཟེར་ཉམས་མྱོང་གི་ཐོག་ནས། འདི་ཤར་བའི་ཉམས་མྱོང་འདི་གི་ཐོག་ནས་དང་པོ་ཉིད་ནས་ད་གཞི་ལ་མེད་ན། ཁོ་གྲུབ་པའི་མེད་མཁན་འདྲ་ཅིག་ཤར་རའི་མེད་མཁན་འདྲ་པོ་ཅིག་ཡག་པོ་ཅིག་དེ་འདྲའི་འདྲ་ཅིག་ལབ་ཀྱི་འདུག་ད་ངས་ཡག་པོ་ཅིག་ཤེས་མ་སོང་། སྤྱིར་བཏང་ནས་སངས་རྒྱས་ཀྱི་གསུང་ནང་ལོགས་ལ་ཡོད་རེད། བདེ་གཤེགས་སྙིང་པོ་མཚན་དཔེས་བརྒྱན་པའི་ཨ་ནི་སྐུ་ཡོད་པར་སྟོན་པའི་མདོ་ཡོད་རེད། ཨ་ནི་ད་གསལ་པོ་སྟོན་པ་ཡང་ཡོད་རེད། ཡང་གསལ་པོ་མ་བསྟན་པ་ལབ་དགོས་རེད་པས། ད་ཡོད་པ་འདྲ་པོ་གོ་བ་ལེན་ཆོག་ཡ། དཔེར་ན་བདེ་གཤེགས་སྙིང་པོའི་མདོ་དང་དེ་ཚོའི་ནང་ལོགས་ལ་ཨ་ནི་དེ་འདྲའི་དཔེ་ཆ་ཡོད་རེད། ག་རེ་ཟ། ང་ཚོས་ད་ལྟ་སྐུ་བཟོ་མཁན་ཡོད་རེད་བ། སྐུ་བཟོ་མཁན་དེ་ཚོས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། སྐུའི་བཟོ་ལྟ་དེ་བླུགས་བརྒྱབ་རེད་བ། དེ་ནང་ལོགས་ལ་ཟངས་བླུགས། ཟངས་དེ་བཞུར་བྱས་ཆུ་ནང་བཞིན་ཅིག་བླུགས། དམ་པ་དེ་ཁ་སྦྱར་བཞག་ཡོད་རེད་བ། དེ་འདྲའི་དམ་པ་དེ་བཤིག་དུས་དེ་ནང་ལོགས་ལ་སྐུ་ཐོན་ཡོང་གི་རེད་བ། དེ་ནང་བཞིན་ང་ཚོའི་དྲི་མ་འདི་དམ་པ་གི་ཚུལ་དེ་དྲི་མ་འདི་བྱས། དྲི་མ་འདི་སེལ་ན་དེ་ནང་ལོགས་ལ་སྐུ་ཡོད་རེད་ཟེར་ཡ། དེ་བྱེད་དུས་དང་པོ་ཉིད་ནས་ཡོད་པ་གི་གོ་བ་ལེན། ད་སླེབས་ཀྱི་རེད་བ། ད་ཁ་ཤས་ལ། ད་འདི་བྱེད་དུས་ཙ་ནས་ཨ་ནི་ད་སངས་རྒྱས་ཀྱི་གསུང་གང་ཡང་རུང་བ་ཅིག་གི་དགོངས་པ་ནི་ཆགས་བསྡད་ཡོད་རེད། ད་འདི་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཡིས་འདི་དྲང་དོན་རེད། དྲང་དོན་དུ་བཀྲལ་རེད། ད་དྲང་དོན་དུ་བཀྲལ་ཁུངས་འདི་མདོ་ལང་ཀར་གཤེགས་པ། མདོ་ལང་ཀར་གཤེགས་པའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། སངས་རྒྱས་ལ་ཡར་ཞུས་བྱས། སེམས་ཅན་ཐམས་ཅད་ལ་ནི་རྟག་པ་བརྟན་པ། ཨ་ནི་དེ་འདྲའི་གི་མཚན་དཔེས་བརྒྱན་པའི་ཨ་ནི་སངས་རྒྱས་སྐུ་ཡོད་ལབ་ན། ཨ་ནི་མུ་སྟེགས་པ་གིས་ཨ་ནི་བདག་ཡོད་ལབ་ཡ་དེ་དང་གཅིག་པ་ཆགས་འགྲོ་གི་འདུག་ཨ། ཡར་བཀའ་འདྲི་ཞུས་རེད། ཨ་ནི་དེ་ཡར་ཞུ་དུས་ཙ་ནས་ཨ་ནི་འདྲ་གི་མ་རེད་ཟེར་ནས་ལན་སྐྱོན་ཡོད་མ་རེད། འདི་བཤད་ཡ་དེ་མུ་སྟེགས་པ་དང་། ཨ་ནི་མུ་སྟེགས་པ་སྔར་ཨ་ནི་སྐྱེ་བ་སྔ་མ་ཚེ་འདི་ལ་མུ་སྟེགས་པ་མ་ཡིན་ན་སྐྱེ་བ་སྔ་མ་མུ་སྟེགས་པའི་ལྟ་བ་ལ་གོམས་གཤིས་ཆེ་དྲགས་ནས་བདག་མེད་པ་ལབ་དུས་བློ་ལ་མ་ཤོང་བསྡད་མཁན་དེ་ཚོ་ལ་ཨ་ནི་བདག་ཡོད་པ་ནང་བཞིན་བྱས་ནས་ཨ་ནི་མཚན་དཔེས་བརྒྱན་པའི་སངས་རྒྱས་སྐུ་ཡོད་རེད། ཨ་ནི་ཁྱེད་རང་སྒྲིབ་པ་སེལ་ན་ཁྱེད་རང་སངས་རྒྱས་འགྲོ་གི་རེད་ལབ་དུས་བདག་མེད་པའི་སྐད་ཆ་དེ་བཤད་མ་དགོས་པའི་ཐོག་ནས་ཁོ་སངས་རྒྱས་ཀྱི་འདོད་པ་ཅིག་སླེབས་ཡོང་གི་རེད་ད། འདི་དྲངས་པའི་ཆེད་དུ་གསུངས་པ་རེད། ཨ་ནི་དགོངས་གཞི་འདི། ཕུགས་ཀྱི་བསམ་བློ་བཏང་ས་དེ་སེམས་ཅན་ཐམས་ཅད་ཀྱི་ད་སེམས་རང་བཞིན་གྱིས་མེད་པ་ཆགས་བསྡད་ཡོད་རེད། སེམས་ཀྱི་ཆོས་ཉིད། དེའི་ཕ་གི་མངོན་དུ་གྱུར་ན་དེ་རྫོགས་པར་ཤེས་ན་སངས་རྒྱས་འགྲོ་ཡ་ཅིག་ཆགས་ཡིན་ཙང་དེ་ལ་དགོངས་ནས་ཨ་ནི་དེ་གསུངས་པ་ཡིན། ལན་དེ་སྐྱོན་ཡོད་རེད། ལང་ཀར་གཤེགས་པའི་མདོ་ནང་ལ། བྱས་ཙང་དཔལ་ལྡན་ཟླ་བ་གྲགས་པས་ད་དེ་ལ་ཁུངས་གཏུགས་བྱས་དེ་དྲང་དོན་རེད་གསུངས་གི། ད་དེ་ལ་དུས་ཨ་ནི་དེ་ད་འགྲེལ་ཆེན་ལྟར་ཁས་ལེན་ན་ད་མུ་སྟེགས་པ་དང་གཅིག་པ་རེད་གསུང་གི་རེད་ད། ལང་ཀར་གཤེགས་པའི་མདོ་ནས་བྱས་ན། དེ་ནང་བཞིན་མྱང་འདས་ཀྱི་མདོ་ནང་ལོགས་ལ་འོ་ད་ག་རང་དེ་སེམས་ཅན་ཐམས་ཅད་ལ་ཨ་ནི་སངས་རྒྱས་ཡོད་ཟེར་འགྲིག་གི་ཡོད་མ་རེད་ཟེར་ནས་དེ་གསུངས་བྱས། ཨ་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རང་བཞིན་ཡོད་དོ་ཟེར་ནས་ཨ་ནི་གསུང་ཡས་དེ། ཨ་ནི་ག་འདྲ་རེད་ཟེར་ན། ཡོད་ཟེར་ཡས་དེ་ལ་མ་འོངས་པ་ན་ཡོད་པ། འདས་པ་ན་ཡོད་པ། ད་ལྟར་ཡོད་པ། དུ་བསམ་བཏང་ས་མང་པོ་ཡོད་རེད། ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་སེམས་ཅན་ཐམས་ཅད་མ་འོངས་པའི་དུས་ན་ཨ་ནི་བླ་ན་མེད་པའི་བྱང་ཆུབ་ཡོད་པའི་ཕྱིར་ཨ་ནི་སངས་རྒྱས་རང་བཞིན་ཟེར་ནས་ལབ་ཀྱི་རེད། སེམས་ཅན་ཐམས་ཅད་ལ་ད་ལྟ་ཀུན་ནས་ཉོན་མོངས་པ་ཡོད་པ་ཡིན་ཙང་མཚན་32་དང་དཔེ་བྱད་བཟང་པོ་80་ཡོད་མ་རེད། འོ་འདུག་ཟེར་ནས་གསུངས་རེད། བྱས་ཙང་མྱང་འདས་ཀྱི་མདོ་འདི་བྱེད་དུས་ངའི་བསམ་བློ་ག་རེ་འཁོར་རེད་ཟེར་ན། ཨ་ནི་ཟ་ཁང་ཁ་ཤས་ལ་འགྲོ་དུས་ཟེར་ན་ཇ་ཡོད་པས་ཟེར་ན་ཡོད་ཡོད་ཤོག་ཤོག་ལབ་ཀྱི་འདུག་ཡར་སླེབས་ཚར་དུས་ཨ་ནི་གཞི་ནས་ཡང་ཆུ་ཚ་པོ་སྒང་ལ་འོ་མ་བླུགས་ཟེར་བཟོ་གི་འདུག་འདི་བྱེད་དུས་ཙ་ནས་ལབ་སྟངས་ཅིག་འདུག་ཁོ། ཁོ་ད་ཇ་བཟོ་ཡས་ཀྱི་རྒྱུ་ཆ་ཆ་ཚང་གྲ་སྒྲིག་ཡོད་པ་ལ་བསམ་ནས་ཇ་ཡོད་ཟེར་ལབ་ཡས་ཅིག་འདུག་འོ་དེ་ནང་བཞིན་སངས་རྒྱས་རང་བཞིན་ཡོད་ཟེར་དུས་དེའི་རྒྱུ་ཆ་ཆ་ཚང་གྲ་སྒྲིག་ཡོད་པ་ལ་བསམ་ནས་འདི་ལབ་ཡས་ཅིག་ཡོང་འདུག་བྱས་ཙང་ད་སེམས་ཀྱི་རང་བཞིན་འོད་གསལ་བ་ལབ་དུས་དཔེ་དེ་ད་ལྟ་བདེ་གཤེགས་སྙིང་པོའི་གི་མདོ་དེ་དཔེ་དེ་མ་ཡིན་པ་བྱས། ཨ་ནི་དཔེ་གཞན་དག་སྦྱར་ན་ཨ་ནི་མ་འཁྲུལ་ཡས་ལ་ཡག་ག་ཡོད་ས་རེད། དཔེ་གཞན་དག་དེ་ངས་དཔེ་ཆ་ག་རེའི་ནང་ཡིན་པ་ངས་གསལ་པོ་དྲན་གྱི་མི་འདུག་མདོ་རྒྱུད་ཀྱི་སྒོས་ཟེར་ཡས་ཅིག་ཡོད། ག་རེ་དཔེ་ཆ་དྲན་གྱི་དེ། མདོ་རྒྱུད་ཀྱི་སྒོས་ཟེར་ནས་ད་གང་ཅི་དུག་ལོག་ཅིག་ཡོད་པའི་སྐད་ཆ་རེད། མེ་གིས་མ་ཚིག་ཡས་ཀྱི་དུག་ལོག་ཅིག་འོ་དེ་ལ་དྲེག་པ་གོས་བསྡད་ཡོད་ན། ཨ་ནི་འཁྲུ་ཡས་ཚབ་དེ་མེ་ནང་ལ་བཅུག་བཞག་ན་དྲེག་པ་དེ་ཚིག་ཨ་ནི་དུག་ལོག་དེ་གཙང་མ་རང་ཆགས་བསྡད་བསྡད་དགོས་རེད། འོ་དེ་སྦྱར་ན་ཏོག་ཙམ་ཡག་ག་འདྲ་བོ་ཅིག་དཔེ་དེ་ལས་ཡག་ག་ཅིག་འདུག་སྟེ་དེ་དཔེ་ཆའི་ནང་ལ་ཕལ་ཆེར་ཡོད་ཀྱི་མ་རེད། སྔོན་མ་འཕྲུལ་ཆས་དེ་ཚོ་ཡོད་མ་རེད་བ། ད་ལྟ་ནཱ་ལི་གི་ཆུ་བཙོག་པ་ཡོད་རེད་བ། ཆུ་བཙོག་པ། གང་ཅི་ཆུ་བཙོག་པ་དེ་ཚོ་ཆུ་ཧ་ཅང་དཀོན་པོ་ཡོད་ས་དེ་ཚོ་ལ་ཨ་ནི་དེ་ཕིལ་ཊར་བྱས་ནས་ཨ་ནི་འཐུང་ཆུ་བཟོ་གི་འདུག་ད་དེ་ཁོ་ཆུ་དེ་ལྷག་བསྡད་ཡོད་རེད། བཙོག་པ་དེ་ཚང་མ་གཙང་མ་བཟོས་བཞག་ཡོད་རེད། དང་པོ་ཏྲེ་ཏྲེ་ཤོར་བསྡད་ཡོད་རེད་མ་གཏོགས། དང་པོ་ཉིད་ནས་ཆུ་དེ་གཙང་མ་དེ་དེ་རེད། བཙོག་པ་དེ་དེ་རེད་ཟེར་དབྱེ་བ་ཕྱེ་ཡོད་མ་རེད། དང་པོ་རྦད་དེ་འདྲེས་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོའི་སེམས་ལ་དྲི་མས་བསླད་བསྡད་ཡོད་རེད། ཕ་གི་བཙོག་པ་བཙོག་རྐྱང་ཆགས་བསྡད་ཡོད་རེད་དེ། ཡིན་ནའི་དབྱེ་བ་ཕྱེ་ཡ་ཡོད་རེད། དྲི་མ་དེ་གི་དེ་ཕར་སེལ། ཤེས་པ་དེ་རང་འཇགས་ལྷག་བསྡད་མཁན། དེ་ལབ་དུས་དེ་ཆུ་ཕིལ་ཊར་བྱེད་ཡ་དེ་བྱས་པ་ཡིན་ན་དཔེ་དེ་ཡག་ཤོས་ང་རང་བློ་ལ་བབ་ཤོས་དེ་རེད་ཤག་དྲི་བ་ཡོད་ན། ཨ་ནི་ད་ངས་གསུང་ཡ་དེ་གི་སངས་རྒྱས་ཀྱི་སྐུ་སྐོར་ལ་ཁྱེད་རང་འགྲེལ་བཤད་ཏོག་ཙམ་སྐྱོན་པ་རེད། ཨ་ནི་ད་ལྟ་སངས་རྒྱས་ཀྱི་སྐུ་དང་འབྲེལ་ནས་ཁོ་ལ་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། ཨ་ནི་གཞུང་འགའ་ཤས་ནང་ན་ཨ་ནི་སྐུ་བཞི་ཡོད་རེད། ཨ་ནི་ད་ང་ཚོ་ལོ་ཡིན་ན་སྐུ་བཞི་འདྲ་བོ་གསུང་གི་ཡོད་རེད། ད་ལུགས་གཞན་འདྲ་བོ་ཡིན་ན་ཨ་ནི་སྐུ་གསུམ་མ་གཏོགས་གསུང་གི་མི་འདུག་ཨོ་འདི་སྐོར་ལ་ཅིག་གསལ་བཤད་གནང་རོགས་གནང་། སྐུ་བཞི་ཟེར་ན་ད་སྐུ་གསུམ་ཟེར་དེ་ག་རེ་རེད། སྐུ་བཞི་དང་སྐུ་གསུམ་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་ད་ཡིན་དེ་གི་ད་ཅིག་གོ་བ་ཡག་པོ་ལེན་ཡ་ཆེད་དུ་ཡང་སྐུ་བཞི་མགོ་ཚོས་ཡ་ལ་སྐུ་གསུམ་མགོ་ཚོས་ཡ་ལ་ཡང་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་སྐུ་གསུམ་དང་སྐུ་བཞི་ལ་ནི་ད་སྤྱིར་བཏང་ཕ་གིའི་ཕར་ཕྱིན་ནང་ལོགས་ལ་སྐུ་གསུམ་སྐུ་བཞི་ཡི་སྐད་ཆ་ཅིག་ཡོད་རེད། ཨ་ནི་མ་གཞི་ནས་ད་ལྟ་ཁོ་རང་གིས་ད་མཐོང་བསྡད་ཡས་ཀྱི་སྐུ་གསུམ་ལབ་ཡས་ཅིག་ཡོད་རེད། མིང་གསུམ་ལབ་ནས་ད་གྲངས་ཀ་ག་རེ་བརྒྱབ་ཡོད་མེད་ཡང་དཔེ་ཆ་ཁོ་རང་ལ་ལྟ་ན་མ་གཏོགས་ངས་ལབ་ཐུབ་ཀྱི་མ་རེད། དཔེ་ཆ་ག་པར་ལྟ་ཡོད། ག་ཟེར་ན་མིང་ཐ་སྙད་ཏག་ཏག་མི་འདྲ་མི་འདྲ་ཡོད་རེད། ནམ་རྒྱུན་བྱས་ན་ཨ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་དུས་སྐུ་གསུམ་ཆགས་འགྲོ་རེད། ཆོས་སྐུ་དེ་ལ་གཉིས་ཕྱེ་ནས་ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ། གཉིས་དེ་དབྱེ་བ་ཕྱེ། ཨ་ནི་ལོངས་སྐུ་སྤྲུལ་སྐུ་ལ་ནི་ད་སྐུ་བཞི་གྲངས་ཀ་རྩི་སྟངས་དེ་ཆགས་མ་རེད་རེད་བ། དེ་རེད། ཨ་ནི་ཡང་ན་ད་དེ་ལ་གསལ་བཤད་བྱས་པ་ཡིན་ན། ད་ག་རེ་ལབ་དགོས་རེད། སྒྲིབ་པ་ཐམས་ཅད་ཟད་པའི་སྟོབས་ཀྱིས་ཨ་ནི། ཐུགས་དེ་ད་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་བྱས། འདི་མཁྱེན་ཡོང་དུས་ཙ་ནས་དེ་འདྲའི་གི་ཨ་ནི་ཐུགས་དེ་ལ་ཨ་ནི་ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་ཆགས་འགྲོ་རོ། ད་དེ་འདྲའི་གི་ཨ་ནི་ཐུགས་དེའི་སྟེང་དུ་ཨ་ནི་སྒྲིབ་པ་ཟད་པའི་ཆ་ཡོད་རོ། འགོག་བདེན་དང་ཨ་ནི་ཐུགས་ཀྱི་ད་ཆོས་ཉིད་དེ་ངོ་བོ་ཉིད་སྐུ་བྱས། ཨ་ནི་དེ་འདྲའི་གི་ཐུགས་དེ་ཉིད་གདུལ་བྱ་ལ་ཕ་གི་ཨ་ནི་གཟུགས་སྐུར་ཤར་ཡོང་དུས་ཙ་ནས་ཨ་ནི་བྱང་སེམས་འཕགས་པ་ཁོ་ན་ལ་ཡང་སྣང་བསྡད་ཡས་ཀྱི་ལོངས་སྐུའི་རྣམ་པ་གཅིག་དང་། སོ་སོའི་སྐྱེ་བོ་ལས་དག་ཡན་ཆད་ལ་སྣང་བསྡད་ཡས་ཀྱི་ད་སོ་སོའི་སྐྱེ་བོ་དང་བཅས་པ་ལ་སྣང་བསྡད་ཡས་ཀྱི་ད་སྤྲུལ་སྐུ་བྱས་ནས་ད་རིགས་གཉིས་ཕ་གི་དེ་ད་མི་ཡི་རྣམ་པ་ཅན་ལྷ་ཡི་རྣམ་པ་ཅན་ད་དེ་འདྲ་ཡོང་བསྡད་ཡས་དེ་དེ་རེད། ད་གཞི་ལམ་འབྲས་གསུམ་ཆ་ཚང་བྱས་ནས་འདུག་ཟེར་ནས་མ་སྦྱངས་ན་བློ་ལ་ཁྱོན་ནས་ད་མ་ཤོང་ཡས་ཀྱི་གནས་ཚུལ་ཅིག་ད་བཤད་ཡོང་གི་རེད། ད་གང་ཅི་ང་ཚོའི་ཤེས་པ་དེ་སྒྲིབ་པ་ཐམས་ཅད་ཟད་ཡོང་དུས་ཨ་ནི་ཤེས་པ་དེ་ལ་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན། ཅིག་ཅར་དུ་མཁྱེན་ཡོང་དུས་ཙ་ནས་ད་ཤེས་པ་དེ་ཀུན་ཁྱབ་ཆགས། ར། ཀུན་ཏུ་ཁྱབ། ཤེས་པ་ཀུན་ཏུ་ཁྱབ་འགྲོ་དུས་འདི་དང་མཉམ་དུ་ད་ཨ་ནི་ཕ་གིའི་ཤེས་པ་དང་ངོ་བོ་གཅིག་པའི་ད་རླུང་གཟུགས་ཅིག་ཡོད་རེད། འོ་དེ་ཁྱབ། སྐུ་ཀུན་ཁྱབ་ཆགས། ད་ཕ་གིའི་ད་ཐུགས་དང་སྐུ་དེ་ཀུན་ཁྱབ་ཆགས་ཚར་བའི་རྗེས་ལ་ཨ་ནི་ཕ་གིའི་ང་ཚོ་ཆུ་ག་པར་ཡོད་པ་ཡིན་ནའི་ད་ཡར་ཟླ་བ་དང་ཉི་མ་ལ་ཁ་བསྟན་དེ་ཡིན་ན་གཟུགས་བརྙན་རེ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 ་ཤར་ཡོང་གི་རེད་བ། འོ་ད་གཟུགས་བརྙན་ཤར་ཡའི་ཚབ་དེ་ད་ལོངས་སྐུ་དང་སྤྲུལ་སྐུ། ཀུན་ཁྱབ་ཀྱི་རང་བཞིན་དེ་ལས་ཨ་ནི་ཁ་དོག་དང་དབྱིབས་རྣམ་པ་སྣ་ཚོགས་པ། ད་གཟུགས་བརྙན་ག་རེ་ག་རེ་མི་གཟུགས་བརྙན་ཤར་ཡོང་དུས་ཙ་ན་མི་འདྲ་མི་འདྲ་ཤར་ཡོང་གི་རེད། ཁོ་རང་གི་སྐད་ཆ་མ་རེད་དེ་ཕ་གི་ཤར་ས་མི་འདྲ་བའི་དབང་གིས་མི་འདྲ་བ། ད་ཆུ་ནང་ལ་ང་ཚོའི་དཔེ་དེ་ཧ་གོ་མི་འདུག་ཆུ་ནང་ལ་ད་གཅིག་པ་གཅིག་པ་ཤར་གི་རེད། ཆུ་ག་འདྲ་ཅིག་ཡིན་ན་ཟླ་བའི་གཟུགས་བརྙན་གཅིག་པ་ཤར་གི་རེད། མེ་ལོང་ལབ་ན་ཡག་ག་དོ། མེ་ལོང་ཁ་ཤས་ཁྱད་མཚར་པོ་དེ་འདྲ་འདུག་གདོང་པ་དཔེ་ཀྱོག་ནས་ཤར་ཡོང་གི་ཁྱད་མཚར་པོ་དེ་འདུག་དེ་ལ་དེ་དེའི་གདོང་པའི་སྐད་ཆ་མ་རེད་བ། ཕ་གི་མེ་ལོང་སྐད་ཆ་རེད་བ། བྱས་ཙང་ཤར་ས་མི་འདྲ་བའི་དབང་གིས་ཨ་ནི་ཁ་དོག་དང་དབྱིབས་མི་འདྲ་མི་འདྲ་མི་འདྲ་ཤར་ཡོང་དུས་ཙ་ནས་ཨ་ནི་ཕ་གི་གཟུགས་ཀྱི་སྐུ་ལ་ད་སྤྲུལ་པའི་ལྷག་པར་དུ་སྤྲུལ་པའི་སྐུ་ལ་ག་འདྲ་ཅིག་ཡོད་རེད་ཟེར་ན་མཐའ་གཅིག་ཏུ་ངེས་བཟུང་ཅི་ཡང་ཡོད་མ་རེད། འདྲ་མི་འདྲ་ཡོད་རེད་ད། ཨ་ནི་ལྷག་པར་དུ་ད་རང་བཞིན་མེད་པ་སྒོམ་རྒྱུ་ཡོད་མ་རེད། རང་བཞིན་མེད་དོ་སྙམ་དུ་སྒོམ་རྒྱུ་ཡོད་མ་རེད་ལབ་དེ་ངའི་རིགས་ཅིག་ཡོད་རེད་བ། འོ་དུས་ཚོད་འབྲེལ་གྱི་ད་དྲི་བ་བཏང་ཡོང་དུས་སངས་རྒྱས་རྣམ་མཁྱེན་རང་བཞིན་གྱིས་མེད་པ། རྣམ་མཁྱེན་སྟོང་ཉིད་འདི་སངས་རྒྱས་རེད་ཟེར་ན་གོ་རྒྱུ་ག་རེ་འདུག་ཟེར་དེ་ལ། བསམ་བཏང་དགོས་ཡ་ཞིག་རེད་བ། འདི་སངས་རྒྱས་རེད་ཟེར་ན་གོ་ཡ་ག་རེ་འདུག་རྣམ་མཁྱེན་གྱི་སྟོང་ཉིད་འདི་སངས་རྒྱས་རེད་ལབ་རོགས། ངོ་བོ་ཉིད་སྐུ། འདི་སངས་རྒྱས་རེད་ཟེར་ན་གོ་ཡ་ག་རེ་འདུག་ཟེར་དེ། རྣམ་མཁྱེན་སྟོང་ཉིད་སངས་རྒྱས་རེད་ཟེར་ན། སྤྱིར་བཏང་འཇིག་རྟེན་པའི་ལམ་བསྒོམས་པ་ལ་བརྟེན་ནས་ཉོན་མོངས་སྤང་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོ་རང་གོ་ཐོས་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་ནས་འཇིག་རྟེན་པའི་ལམ་བསྒོམས་པ་ཡིན་ན་ཨ་ནི་སྲིད་རྩེ་མན་ཆད་ཀྱི་ཉོན་མོངས་སྤང་ཐུབ་ཀྱི་རེད། སྐད་ཆ་དེ་རྒན་གྱི་བསམ་ཚུལ་ག་འདྲས་རེད། རྒན་གྱིས་འདོད་རེད་མ་འདོད་རེད་ག་འདྲས་གསུང་གི་རེད། ཡིན་གྱི་རེད། གལ་ཏེ་དེ་བདེན་པ་ཡིན་ན་སྐད་ཆ་དེ་བདེན་པ་ཡིན་ན་རྒྱུ་མཚན་ག་རེ་རེད། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཚར་ནས་ཨ་ནི་འཇིག་རྟེན་པའི་ལམ་བསྒོམས་བྱས་ཨ་ནི་ཉོན་མོངས་སྤངས་པ་ཡིན་ན་དེ་ཡས་རེ་ཞིག་མངོན་གྱུར་བ་སྤངས་པ་རེད་མ་གཏོགས་གཏན་དུ་སྤངས་པའི་སྐད་ཆ་མ་རེད། དེ་བྱེད་དུས་ཙ་ནས་ད་རིགས་པ་གཞིར་བཟུང་བྱས་ནས་བསྡད་ནས་འགྲོ་ན་ད་དེ་འདྲའི་དེ་འཇིག་རྟེན་པའི་སྤངས་པ་དེ་ཉམས་སྲིད་པ་འདྲ་པོ་ཅིག་ཆགས་དགོས་པ་རེད་ད། ད་ཡིན་ན་དཔེ་ཆ་ནང་ལ་ངས་ད་ལྟ་གསལ་པོ་དྲན་གྱི་མི་འདུག་འདི་ཡོད་མ་རེད་པས། ག་རེ་ཟ། སོ་སོའི་སྐྱེ་བོའི་གནས་སྐབས་སུ་མཐོང་ལམ་ཐོབ་དུས་ཕྱིར་མི་འོང་ཐོབ་འགྲོ་མཁན་དེ། དེ་འདྲའི་དེ་ཉམས་པ་མེད་ཟེར་སྐད་ཆ་ཞིག་དེ་མིང་ག་རེ་རེད། ད་དྲན་པ་བྱས་ཚར་ཡོད། མཐོང་ལམ་ཐོབ་དུས་ཕྱིར་མི་འོང་ཐོབ་འགྲོ་མཁན་དེ། ཕ་གི་གང་ཅི་སོ་སོའི་སྐྱེ་བོའི་གནས་སྐབས་སུ་ཨ་ནི་སྲིད་རྩེ་དངོས་གཞི་ག་ས་རེད། ད་སྲིད་རྩེ་དངོས་གཞི་ཐོབ། ཅི་ཡང་མེད་མི་སྐྱེ་བའི་ཉོན་མོངས་སྤངས། ཨ་ནི་དེ་ནས་མཐོང་ལམ་ཐོབ་འགྲོ་ན་ཕྱིར་མི་འོང་རེད་འགྲོ་རེད་བ། ད་དེ་ཕྱིར་མི་འོང་རེད་བ། ཆགས་བྲལ་སྔོན་སོང་བ་དེ་རེད། ཆགས་བྲལ་སྔོན་སོང་། ཆགས་བྲལ་སྔོན་སོང་དེ་ཕྱིར་མི་འོང་དེ་ཉམས་པ་མེད་ཟེར་དཔེ་ཆའི་ནང་ཅིག་ཡོད་དྲན་སོང་ད། ངས་གསལ་པོ་ཞིག་དྲན་གྱི་མི་འདུག་ད་འདི་ཡོད་ན་འདི་རྒྱུ་མཚན་འདི་ཤེས་ཐུབ་ཀྱི་མི་འདུག་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཡོད་རེད་བ། གང་ཅི་ད་སོ་སོའི་སྐྱེ་བོའི་གནས་སྐབས་སུ་འཇིག་རྟེན་པའི་ལམ་ལ་བརྟེན་ནས་འཇིག་རྟེན་པའི་ག་ས་ད་སྲིད་རྩེ་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་སྤངས། དེ་ནས་མཐོང་ལམ་ཐོབ་ཡོང་དུས་དེ་འདྲའི་དེ། ཨ་ནི་འཇིག་རྟེན་པའི་ལམ་གྱི་ཉོན་མོངས་དེ་མཐོང་ལམ་གྱིས་སྤང་རྒྱུ་མ་རེད་བ། ཁོ་སྔར་གྱི་སོ་སོའི་སྐྱེ་བོའི་ལམ་དེ་སྤང་རྒྱུ་རེད་བ། དེ་ད་ང་ཚོའི་རིགས་པ་ལྟར་ན་ཉམས་པ་ཡོད་དགོས་ངེས་འདྲ་ཞིག་འདུག་དེ་ཉམས་པ་མེད་ཟེར་ན་ཅིག་ཡོད་པའི་བཟོ་འདྲ་ཞིག་དྲན་གྱི་འདུག་གསལ་པོ་དེ་དྲན་གྱི་མི་འདུག་ཡོད་རེད་བ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཀྱིས་བསྟན་པར་བྱེད་པ། འོ་དེ་ཡོད་རེད་བ། ཡིན་ནའི་ད་དེའི་རྒྱུ་མཚན་དེ་ངས་ཤེས་ཀྱི་མེད། ཡག་པོ་བྱེད། གསལ་པོ་བྱེད། ངས་མ་ཤེས་རྒྱུ་དེ་ཏག་ཏག་བྲིས་སོང་བ་དེ། 这个提问题的人刚好问的老师不会。 སྐྱབས་མགོན་རིན་པོ་ཆེ་ཁྲི་ལ་བསྡད་པ་ཡིན་ན། མ་ཤེས་རྒྱུ་ཤ་སྟག་ཞིག་ག་འདྲ་གནང་གི་འདུག་ཤེས་ལ་ཞུ་ཡ་མི་འདུག་ད་ལོ་སི་ལ་རྒན་ཅིག་ཡོད་ས་རེད། དཔེ་ཆ་ཀློག་ཅིག་ཨོ་ཙི་ཡོད་རེད་ས་ནམ་རྒྱུན། ཨ་ནི་སྤྲེའུ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་རྩ་ལ་དཔེ་ཁྲིད་བཅར་དགོས་ཟེར་བ། རྒན་ལ་བཀའ་འདྲི་གནང་གི་ཡོད་ས་རེད། བཀའ་འདྲི་གནང་དུས་ལན་འདི་ཁྱོན་ནས་རྒྱག་ཐུབ་ཀྱི་ཡོད་ས་མ་རེད། མར་བྲོས་ཚར་ནས། ཨ་ནི་ཁྱོད་ནམ་རྒྱུན་ཨོ་ཙི་ཡོད་བ། དེ་རིང་ག་རེ་བྱས་སོང་ཟེར་ལབ་ཡོད་ས་རེད། རོགས་པ་དེ་ཚོ་ཡིན། ཁ་ཐུག་ཁ་ཤས་ཡོད་མ་རེད་ཟེར་དུས། ངས་ཤེས་རྒྱུ་དེ་དྲི་བ་བཏང་གི་མེད་ཟེར། ད་ནི་མོ་བཀའ་འདྲི་ཞུ་ཡ་དེ། སྒོམ་ཉམས་ལེན་དང་འབྲེལ་ནས་མོ་རང་རང་གི་སྒོམ་ཉམས་ལེན་ནང་འབྲེལ་བ་ཡོད་པ་བྱས། ད་ནི་ཁོ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ཁོ་སྒོམ་ཉམས་ལེན་བྱེད་དུས་ཙམ་པ་ལ། ཨ་ནི་དང་པོ་གཅིག་ཁོ་དྲན་པ་ཉེར་བཞག་སྒོམ། ད་ཅིག་ཁོ་རང་གི་ལུས་ནང་གི་འབྱུང་བ་བཞི་ལ་སོགས་པ་དང་དེ་ཚོ་ད་ཁམས་དྲུག་ལ་སོགས་པ་དེ་ལ་དམིགས་པ་བྱས། ཨ་ནི་དགའ་རོགས་བྱས་ནས། ད་འབྱུང་བ་བཞི་ཟེར་ན་ད་ཁམས་དྲུག་དེ་ཚོ་ཨ་ནི་ནམ་མཁའ་ལ་མར་ཐིམ། ནམ་མཁའ་ལ་ཐིམ་ནས་ཨ་ནི་ནམ་མཁའ་དེ་ལ་ད་ཅིག་ཅི་ཡང་མེད་པ་འདྲ་བོ་ཞིག་ལ་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་ཨ་ནི་འདིའི་སྐབས་སུ་ད་ཅིག་འདི་མཉམ་པར་བཞག་དེ་ཚེ་ན་ད་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་དེ་ཡི་གསལ་པོ་ཞིག་ཆགས་ཀྱི་རེད། ག་རེ་ཟེར་ན་ཆོས་གང་དང་གང་ཡིན་ན་ཨ་ནི་ཡང་ཆོས་གཞན་ལ་ལྟོས་དགོས་ཡ་དང་འདི་ཚོ་དེ་གསལ་པོ་ཆགས་ཀྱི་རེད། ཡིན་ན་ཡང་ཅིག་དེ་འདྲ་ནམ་མཁའ་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡ། མཉམ་པར་བཞག་པའི་སྐབས་ལ་གསལ་པོ་ཆགས་ཀྱི་རེད། ལ་འོ་སྐབས་ལ་འོ་གོ་ལ། མཉམ་པར་བཞག་པའི་སྐབས་དེ་ལ་ར་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཆོས་ཐམས་ཅད་ཨ་ནི་རྟེན་འབྲེལ་ཡིན་པ་ནི་གསལ་པོ་ཆགས་ནས། དེ་ཡིན་ན་ཡང་འདིའི་རྗེས་དེ་ལ་ཡང་ཅིག་ཁ་ལོ་ད་སྒོམ་འདིའི་རྗེས་ལ་ག་རེ་སྒོམ་དགོས་ཡ་དེ་གསལ་པོ་མི་འདུག་ད་ཆོས་ཐམས་ཅད་ཅིག་ལ་ད་ལྟ་ཁམས་དྲུག་ལ་སོགས་པ་དེ་ཚོ་ནམ་མཁའ་ལ་ཐིམ་ཚར་བའི་རྗེས་དེ་ལ་འདི་ལ་མཉམ་པར་བཞག་ད་འདི་རྩེ་གཅིག་མཉམ་པར་བཞག་ཚར་བའི་རྗེས་དེ་ལ་ཡང་ཉམས་མྱོང་གཞན་ག་རེ་བྱེད་དགོས་རེད་ཟེར། དེའི་རྗེས་ལ་ག་རེ་དམིགས་པ་བྱེད་དགོས་རེད་ཟེར་དེ་གསལ་པོ་མི་འདུག་དེ་ཁོ་ན་ཅིག་བཀའ་སློབ་གནང་། སྔོན་ལ་དེ་ཐིམ་ཚར་བའི་རྗེས་ལ་རྟེན་འབྲེལ་གསལ་པོ་ཆགས་ཀྱི་རེད་ཟེར་དེ་ག་འདྲས་ཆགས་ཀྱི་རེད་དེ་ཅིག་འདི་བྱེད་ཀྱི་རེད་ཟེར། ཁོ་གོ་ཡ་ཆེད་དུ་འདི་ཡང་འཇོག་ཤིག་ཨ་ལེ། ཨ་ལེ། Oh. I was confused. གསལ་པོ་ཞིག་ད་བྱུང་མ་སོང་། ད་ལྟ་གསུང་ཡ་དེ་ག་རེ་གསུངས་ཟེར་ན། ཁ་ལོ་ད་ཚང་མ་གཅིག་ག་རེ་ནམ་མཁའ་ལ་ཚུར་བསྡུས་དུས་ཙམ་པ་ལ་ད་བདག་དང་གཞན་ལབ་ཡ་དེ་ཁྱོན་ནས་མི་འདུག་ད་ཁ་ལོ་ད་ནམ་མཁའ་མ་གཏོགས་མེད། ད་ཅི་ཡང་མེད་པ་འདྲ་བོ་ཆགས་བསྡད་ཡོད་ཙང་། ཨ་ནི་འདི་མ་གཏོགས་ལྷག་ཡོད་མ་རེད། ངས་ཡང་བསྐྱར་བཀའ་འདྲི་ཞུ་དུས་ཡང་རྟེན་འབྲེལ་ལ་གང་འདྲ་སླེབས་ཀྱི་རེད་ཟེར་ར། ཨ་ནི་ད་ཁོ་ཏོག་ཙམ་ལབ་མ་ཤེས་ཡ་འདྲ་བོ། ད་ཁ་ལོ་ད་གང་ཡང་ལྷག་མེད་པ་ཡིན་ཙང་། ཨ་ནི་འདི་འདི་ལ་གི་ཁོ་ལ་བཀའ་འདྲི་ཞུ་དུས་ད་སེམས་དང་ཨ་ནི་ད་ཁ་ལོ་ད་ལུས་དང་སེམས་ལ་སོགས་ཚང་མ་གཅིག་ནང་བཞིན་ཆགས་ཀྱི་འདུག་བས། སེམས་གཅིག་འདྲ་བོ་ཆགས་ཀྱི་འདུག་ཟེར་ར། ཨ་ནི་རྒྱུ་མཚན་འདི་བྱས་ནས་ད་རྟེན་འབྲེལ་ལབ་ཡ་དེ་འདིའི་རྒྱུ་མཚན་དུ་བྱས་ནས་ཁོ་རྟེན་འབྲེལ་འདི་གསལ་པོ་འདྲ་བོ་ཆགས་ཡོད་ཟེར། ད་འདི་བྱེད་དུས་ཙ་ནས་སྤྱིར་བཏང་ཕ་གི་ངས་ཐད་ཀར་ཁོ་རང་ལ་འདི་བྱས་ལབ་ཡ་ཁག་པོ་རེད། ཁོ་རང་གི་འདི་སྒོམ་སྟངས་འདི་ག་འདྲས་ཁུངས་ག་པར་གཏུགས་ནས་ཨ་ནི་སྒོམ་ཡོད་མེད་འདི་ལ་བལྟས་ནས་ཡང་ཁོ་རང་འགྲོ་སྟངས་ཅིག་ཡོད་ཀྱི་རེད་བ། ད་ནམ་རྒྱུན་ཡིན་ན་ཕ་གི་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་འདི་བྱེད་མཁན་ཡིན་ན་ཨ་ནི་འབྱུང་བ་བཞི་དེ་ཚོ་ཐིམ་རིམ་བྱས་ནས་མཐར་ཨ་ནི་སྟོང་སང་དེ་འཆར་བའི་རྗེས་ལ་ཨ་ནི་སྟོང་ཉིད་དྲན་དགོས་པ་རེད། སྟོང་སང་ཁོ་རང་ལ་སྟོང་ཉིད་ལབ་དགོས་པ་མ་རེད། དེ་འདྲའི་ཕ་གི་བདག་དང་གཞན་དང་དེ་ཁྱད་པར་གང་མེད་ཟེར་དུས་དེ་ཁོ་ཡིད་ལ་མི་བྱེད་པ་ཙམ། ཁ་སང་ནས་བཤད་བསྡད་ཡ་གི་ཡིད་ལ་མི་བྱེད་པ་དེ་དང་གཅིག་པ་གཅིག་རྐྱང་རེད་ད། ཕ་གི་གཅིག་པ་གཅིག་རྐྱང་རེད་ལབ་དུས་ད་ག་རེ་ལབ་དགོས་རེད་ད། གང་ཅི་སྟོང་ཉིད་ཀྱི་གོ་དོན་དེ་ཡོད་མ་རེད་དེ་ལ། ད་སྟོང་ཉིད་གོ་བ་རང་བཞིན་གྱིས་མེད་པ་ཟེར་དེ་ཁ་སང་ནས་ད་ང་ཚོ་བཤད་བསྡད་ཡ་དེ་ཕ་གིའི་གོ་བ་རྙེད་པའི་ཐོག་ནས་དེའི་སྐབས་སུ་སྟོང་སང་དེ་ལ་མཉམ་པར་བཞག་ཚར་བའི་རྗེས་ལ་ཨ་ནི་རང་བཞིན་མེད་པ་དེ་སྒོམ་དགོས་པ་རེད། ད་སྟོང་ཉིད་སྐད་ཆ་མེད་པ་བྱས། ཨ་ནི་སྟོང་སང་དེ་ཙམ་ལ་མཉམ་པར་བཞག་ནས། སྟོང་སང་དེ་ཙམ་ལ་མཉམ་པར་བཞག་དེ་ཙམ་གྱིས་བསྒོམས་པ་ཡིན་ནའི་ད་ག་ལ་བ་ཏིང་ངེ་འཛིན་སྒོམ་སྟངས་ཙམ་ཅིག་ཆགས་འགྲོ་གི་རེད་བ། ཁོ་རང་དོན་ཚན་གཅིག་ཏུ་ཆགས་ཀྱི་རེད། ཨ་ནི་དེ་ནང་བཞིན་སྟོང་ཉིད་ཀྱི་གོ་བ་ཡག་པོ་ཡོད་དེ་ངེས་ཅིག་ཨོ་ཙི་ཡོད་དེ་ངེས་ཅིག་ཡིན་ན་སྟོང་ཉིད་ཁོ་རང་གོམས་པ་ད་ག་རང་ནས་སྣང་བ་ཐམས་ཅད་འགག་འགྲོ་གི་རེད། འགག་འགྲོ་གི་རེད་དེ་ཡིན་ནའི་ད་སྔགས་དང་འབྲེལ་ནས་ཅིག་སྔགས་བླ་མེད་དང་འབྲེལ་ནས་ཉམས་ལེན་བྱེད་དེ་ངེས་ཅིག་ཡིན་ན་ཐིམ་རིམ་ཅིག་ཡིན་མིན་ཅིག་བྱེད་དགོས་ཡ་ཆེ། ཁོ་རླུང་ཕྲ་རུ་ཕྲ་རུ་ཕ་གི་འགྲོ་ཡས་ཀྱི་འདི་ཡི་ཆེད་དུ་ཨ་ནི་ཐིམ་རིམ་ཅིག་བྱེད་དགོས་ཡས་ཅེས་གསུང་གི་ཡོད། ད་མན་ངག་ཅིག་ཡོད་རེད། ད་དེ་ཕལ་ཆེར་ལབ་བཞག་ན་འགྲིག་གི་ཡོད་ཀྱི་རེད། ཁ་ཤས་སྒོམ་མཁན་ཡོད་ན་ཕན་སྲིད་ཀྱི་རེད་བ། ད་འདི་འདུག་ཕྱིན་ནས་ད་སྔགས་དང་འབྲེལ་ན་ཁོ་རང་དམིགས་བསལ་དགོས་པ་ཅིག་ཡོད་རེད་བ། དེ་མ་ཡིན་ན་འདུག་ཐིམ་རིམ་འདུག་ཐིམ་དེ་སྐད་ཅིག་ལས། ཨ་ནི་བྱམས་སྙིང་རྗེ་ཡག་པོ་ཅིག་སྒོམ། སེམས་ཅན་ཚང་མ་ལ་ཕ་གིའི་ཕན་སེམས་དང་དེ་ཚོ་ཕ་གིའི་སོ་སོའི་བསམ་བློ་བཏང་ཅིག་ཡག་པོ་ཅིག་སྒོམ། སྒོམ་ཚར་བའི་རྗེས་ལ་ད་ངེད་ཀྱི་ལུས་ངག་ཡིད་གསུམ་ལོངས་སྤྱོད་དང་བཅས་པ་སེམས་ཅན་ལ་སྤྲད་ཀྱི་ཡིན། སེམས་ཅན་གྱི་ཆེད་དུ་ཡིན་བསམ་པ་བྱས། ཨ་ནི་དེ་ནས་ཨ་ནི་ཕར་བཏང་ན་འདྲ། སེམས་ཅན་དེ་ཚོ་ཚུར་ཡོང་ནས་འཁྱེར་ཡོང་ན་འདྲ། ཨ་ནི་ཚང་མ་ཡོངས་སུ་ཅ་ལག་ཚང་མ་ཕར་འཁྱེར། དེ་ནས་གཟུགས་པོ་མགོ་དང་མིག་དང་སྣ་ཁུག་དང་དེ་ཚོ་ཚང་མ་ཕར་འཁྱེར། སོ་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 ལ་ཕན་ཐོགས་རེད་བ། དེ་ནས་དཔེ་ཆ་ནང་ད་ཤེས་པ་ད་གས་གསུངས་མི་འདུག་སྟེ། ད་ཤེས་པ་ཡི་འཁྱེར་ནས་འགྲིག་གི་འདུག་ཤེས་པ་དེ་ཕར་འཁྱེར། སྟོང་སང་རེད་ད། སྟོང་སང་དེ་ལ་ཏོག་ཙམ་མཉམ་པར་བཞག་དེའི་རྗེས་ལ་ཨ་ནི་ཡག་པོ་བྱུང་ན་ཨ་ནི་རང་བཞིན་མེད་པ་ཏོག་ཙམ་སྒོམ། ད་དེ་ཨ་ནི་ཡང་དམིགས་བསལ་གྱི་ད་གདམས་ངག་ཅིག་ཆགས་ཀྱི་ཡོད་རེད། ད་དེའི་བསམ་བློ་བཏང་དུས་ཤེས་པ་ལབ་ན་ཨོ་ཟེར་དུས་དེ་ཉོན་མོངས་དེ་སེམས་ཅན་ལ་ཕར་སྤྲད་པའི་བཟོ་འདྲ་ཅིག་ཏོག་ཙམ་བདེ་པོ་མི་འདུག་ཨ་ནི་དེ་བྱེད་དུས་ཙམ་ནས་ད་དཔེ་ཆའི་ནང་ལ་གསལ་པོ་གང་ཡང་མི་འདུག་སྟེ། ངས་རྟག་པར་ཞིག་ད་བསམ་བཏང་ནས་མཚམས་མཚམས་ལ་བསམ་བཏང་རེད་བ། དེ་ཉོན་མོངས་དེ་བདེ་པོ་མི་འདུག་ཨ་ནི་དེ་བྱེད་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཁ་ལག་བྱིན་རླབས་རྒྱག་གི་འདུག་ཉོན་མོངས་དེ་ཡག་པོ་གྱུར། ཨ་ནི་སེམས་ཅན་གྱིས། དེ་བཏང་ཚར་བའི་རྗེས་ལ་ད་ང་རང་གི་གཟུགས་པོ་དང་དགེ་བ་དང་ཚང་མ་ད་སེམས་ཅན་གྱི་ཆེད་དུ་སྤྲད་ཚར་བ་ཡིན། སེམས་ཅན་ཁྱེད་རང་ཚོས་ག་རེ་གནང་གི་ཡིན་ན་གནང་རོགས་གྱིས། དགའ་པོ་བྱེད་ནས་བྱེད་རོགས་གྱིས། རླུང་བསྟན་ནས་བསྟན་རོགས་གྱིས། ཨ་ནི་གཤེ་གཤེ་བཏང་ནས་བཏང་རོགས་གྱིས། ཉེས་དག་བཏང་ནས་བཏང་རོགས་གྱིས། རྔན་པ་སྤྲད་ནས་སྤྲད་རོགས་གྱིས། ག་རེ་བྱེད་ན་ཁྱེད་རང་ཚོ་ཡིན་ཟེར་ནས་ཕ་གི་དེ་བྱས་ནས་ཨ་ནི་དེའི་ཤུགས་དེ་ད་ནམ་ཞག་རྒྱུན་དུ་ནས་ཕ་གིའི་ཤུགས་དེ་མ་ཉམས་པ་ཅིག་འཁྱེར་དགོས་པའི་ཟེར་བ་འགྲོ་འཆག་ཉལ་འདུག་སྐབས་ལ། ཨ་ལས་དེ་གི་ད་བསམ་བློ་དེ་ཡག་པོ་འཁོར་ཡོད་ན། དེ་གི་ད་དྲན་ཤེས་འདྲ་པོ་དེ་ཕ་གི་ད་སྒོམ་རྒྱབ་པའི་གནས་སྐབས་སུ་དེ་རེད་བ། ཨ་ནི་ཕ་གི་འགྲོ་འཆག་ཉལ་འདུག་སྐབས་ལ་དེ་དྲན་ཤེས་དེ་བསྟེན་བྱས། དེ་བྱས་ན་ཨ་ནི་ཞེ་དྲག་གི་དེ་མ་ཡོང་བས་ཅི། ད་ལྟ་དེ་དམ་ཚིག་རྣམ་གསུམ་ཉམས་སུ་ལེན་ར། དམ་ཚིག་རྣམ་གསུམ་ཉམས་སུ་ལེན་དེ་གང་ཡང་སྔགས་ཉམས་ལེན་བྱས་ན་ནི་དེ་མྱུར་བ་རེད། མོ་ར། ཨ་ནི་གལ་སྲིད་དམ་ཚིག་རྣམ་གསུམ་ཉམས་སུ་མ་ལེན་ཅིག་སྔགས་རྐྱང་པ་ཉམས་སུ་ལེན་ན་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཨ་ནི་སྔགས་རྐྱང་པ་དང་དམ་ཚིག་རྣམ་གསུམ་རྐྱང་པ་བྱེད་དུས། དམ་ཚིག་རྣམ་གསུམ་རྐྱང་པ་ཉམས་སུ་ལེན་ན་དཔེ་ཡག་རེད། འདི་ནི་ཙང་དམ་ཚིག་རྣམ་གསུམ་རྐྱང་པ་དེ་སངས་རྒྱས་ཀྱི་རེད་གསུངས་དང་། དམ་ཚིག་རྣམ་གསུམ་ད་འདུལ་བ་རྐྱང་པས་སངས་རྒྱས་དེ་དང་ནི་སྔགས་ཉམས་སུ་བླངས་ནས་སངས་རྒྱས་པ་གཉིས་སངས་རྒྱས་གཉིས་ལ་ཁྱད་པར་ག་རེ་ཡོད་ད་མདོ་གི་ལམ་རྐྱང་པའི་ཐོག་ནས་སངས་རྒྱས་པ་ཡོད་ན། ཨ་ནི་དེ་ག་ལ་སྔགས་སྣོན་པ་བརྒྱབ་ནས་སངས་རྒྱས་པ་ཅིག་ཡོད་པ་ཡིན། དེ་ནི་གཉིས་ཡོད་པ་ཡིན་ན། སངས་རྒྱས་ལ་ཁྱད་པར་ཡོད་མ་རེད། ཡིན་ནའི་ད་ཕ་གི་ད་ལྟ་གཞུང་ནང་ལ་གསུངས་ཡོང་དུས་ཙ་ནས་ད་གིན་ད་སྤྱི་ཡོངས་ནས་གསུངས་རེད་པ། ཕ་གི་མཚན་ཉིད་ཐེག་པ་རྐྱང་པ་བྱས་ཏེ་སངས་རྒྱས་ཡོད་རེད། སྔགས་རྐྱང་པ་བྱས་ན་སངས་རྒྱས་ཡོད་མ་རེད། འདི་སྤྱི་ཡོངས་ནས་གསུངས་རེད་པ། ད་ཞིབ་ཚགས་པོ་སྒང་ལ་འགྲོ་དུས་ཙ་ནས་ཨ་ནི་མདོ་རྐྱང་པ་འགྲོ་མཁན་འདི་གི་ས་10་པ་བར་དུ་འགྲོ། ས་10་པ་ནས་ཨ་ནི་སྔགས་ཀྱི་ལམ་སྣོན་པ་རྒྱག་དགོས་རེད། འདི་གསུང་གི་ཡོད་རེད། ཡང་སྔགས་ལམ་སྣོན་པ་རྒྱག་དགོས་རེད་ཟེར་དུས་ད་ད་ལྟ་ང་ཚོས་ཉམས་ལེན་བྱས་པ་ནང་བཞིན་བསྐྱེད་རིམ་ལ་དེ་ནས་མ་དེ་ཚོ་གོ་དགོས་མ་རེད། ད་ཁོ་རང་དམིགས་བསལ་གྱི་ད་ཏོག་ཙམ་ཅིག་ཏོག་ཙམ་ཅིག་ད་སྣོན་པ་རྒྱག་ཡ་སྐད་ཆ་རེད་མ་གཏོགས་འདི་རེད། ད་ཚོགས་ལམ་སྦྱོར་ལམ། མཐོང་ལམ་ཡན་ཆད་ལ་ས་10། དེའི་རྗེས་ལ་སངས་རྒྱས་འདི་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་མདོ་རྐྱང་པ་འགྲོ་བསྡད་མཁན་དེ་ས་10་པ་བར་དུ་འགྲོ་ཐུབ་ཀྱི་འདུག་བ། དེ་ནས་ནི་སྔགས་ཏོག་ཙམ་སྣོན་པ་རྒྱག་ཡ་བྱས། ད་དེ་ནས་མདོ་ཁྱོན་ནས་ཇུས་གཏོགས་མ་བྱས་པ་བྱས་མདོ་ལ་ཕ་གི་ཉམས་ལེན་མདོ་ནས་གསུངས་བཞག་པའི་ཉམས་ལེན་དེ་གི་དེ་ལ་ཁྱོན་ནས་དོ་སྣང་མ་སྤྲད་པ་བྱས་སྔགས་ཡིན་ཟེར་ནས་སྔགས་རྐྱང་པ་འགྲོ་བསྡད་མཁན་དེ་ག་བ་བར་དུ་སླེབས་བྱས་མདོ་ཡི་སྣོན་པ་རྒྱག་དགོས་རེད་ཟེར་ན་ཚོགས་ལམ་བར་དུ་སླེབས་ཐུབ་ཀྱི་ཡོད་མ་རེད། ཡ་རྒྱལ་སྒོ་ཁོ་རང་ནས་ཡར་འཛུལ་ཐུབ་ཀྱི་ཁོ་རང་ཡོད་མ་རེད། ཁོ་རང་ཡང་བསྐྱར་ཁ་སང་གི་རང་རྐྱ་བའི་ཐ་དད་ཀྱི་སྐོར་ལ་དྲི་བ་གཅིག་ཞུ་རྒྱུ་ཡོད། ནི་རང་རྐྱ་བའི་ཐ་དད་རང་རྐྱ་བའི་ བདག་རང་རྐྱ་བའི་ཐ་དད་འཛིན་པ་དེ་དང་བདག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་དེ་གཉིས་གཅིག་པ་རེད་མེད། བདག་རང་རྐྱ་བའི་ཐ་དད་དུ་འཛིན་པ་དང་ལྷན་སྐྱེས་ཡོད་པའི་སྐད་ཆ་བཤད་ཡོང་དུས། ཨ་ནི་ད་རང་རྐྱ་བའི་ཐ་དད་དུ་འཛིན་པ་དང་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་གཅིག་པ་ཆགས་འགྲོ་གི་རེད། གཅིག་པ་ཆགས་འགྲོ་གི་རེད། ད་སྤྱིར་བཏང་ཕ་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཟེར་ནའི་འདྲ། ཨ་ནི་ག་རེ་ཟ། དབང་བསྒྱུར་བྱ་སྒྱུར་བྱེད་དུ་འཛིན་པ་ཟེར་དུས། ང་དེ་དབང་བསྒྱུར་མཁན་བྱས་ཕུང་པོ་དེ་དབང་བསྒྱུར་ས། དེ་འདྲའི་འཛིན་པ་ལབ་དུས་ཙ་ནས་དེ་ལ་ཕ་གི་ཕལ་ཆེར་དེ་ཡིན་ཟེར་བའི་ཀུན་མཁྱེན་འཇམ་དབྱངས་བཞད་པ་ཡིས་ཕ་གི་གཉིས་ཕྱེ་ནས་ཕུང་པོ་དང་མཚན་ཉིད་མི་མཐུན་པའི་ཨ་ནི་རང་དབང་བསྒྱུར་བྱ་སྒྱུར་བྱེད་དུ་འཛིན་ཡ་གཅིག་ཕུང་པོ་དང་མཚན་ཉིད་མཐུན་པའི། མཚན་ཉིད་མཐུན་པའི་ཟེར་དཔེ་ཆ་ན་གསལ་པོ་ཡོད་ན། སྐྱབས་མགོན་རིན་པོ་ཆེའི་ཚིག་དེ་མཚམས་མཚམས་བེད་སྤྱོད་བཏང་གི་འདུག་མེད་པ་འདྲ་བོ་ཞིག་རེད་བ། ངས་དྲན་གྱི་མི་འདུག་གང་བྱས་འོ་དེ་འདྲའི་ཅིག་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཅིག་གཉིས་བཤད་ཡོད་བཟོ་འདྲ་བོ་དེ་འདྲའི་ཡོང་གི་རེད། ད་སྤྱིར་བཏང་བས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་དེའི་ཐོག་ལ་ལུང་མང་པོ་ཅིག་བྱས་བས་ཏོག་ཙམ་རྙོག་དྲ་ཚ་པོ་ཅིག་ཡོད་རེད། ད་དེའི་ཐོག་ལ་ཕ་གི་ང་མ་གིར་བསྡད་པའི་སྐབས་ལ་ཡིན་ན་ད་ད་ནི་དཔེ་ཆ་མ་ལྟ་མཁན་དེ་ཚོ་ད་ཏོག་ཙམ་གོ་ཚོད་ཁག་པོ་རེད་དེ། དཔེ་ཆ་ལྟ་མཁན་དེ་ཚོ་ཡིན་ན་ཡང་ཏོག་ཙམ་ཟུར་ཙམ་ཅིག་ལབ་ན། མ་གིར་བསྡད་པའི་སྐབས་ལ་ཨ་ནི་རྒན་པད་མ་རྒྱལ་མཚན་གྱིས་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལྷན་སྐྱེས་ཡོད་པའི་ཕྱོགས་ནས་ཅིག་གསུངས་ཡོད་རེད། ད་ལུང་དེ་ཚོ་ཆ་ཚང་གོང་བུ་བསྒྲིགས་བྱས་ཅིག་གསུངས་ཡོད་རེད། དེ་དུས་སྐབས་ལ་ད་ཕྱིས་སུ་མ་རེད། དེ་དུས་སྐབས་ལ་རྒན་དཔལ་ལྡན་གྲགས་པ་གིས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ཨ་ནི་གྲུབ་མཐའ་འོག་མས་བཤད་བསྡད་ཡོད་པ་དེ་ལ་ཨ་ནི་ལྷན་སྐྱེས་མེད་པའི་བཟོ་འདྲ་བོ་ཅིག་ཡང་ཁུངས་དྲངས་ནས་ཅིག་ཡོད་རེད། བྱས་ཙང་ད་འདི་གཉིས་ཀ་ཚུར་བསྒྲིགས་ནས་ཨ་ནི་ངས་ཏོག་ཙམ་འདི་བྱས་ཡིན། ཕ་གི་ཞིབ་འཇུག་འདྲ་ཅིག་བྱས། ཨ་ནི་ལྷག་པར་དུ་ཨ་ནི་ཕ་གི་ཁམས་ཚན་དམ་བཅའ་བཞག་ག་འགྲོ་རྒན་དཔལ་ལྡན་གྲགས་པ་ཡོད་ས་ལ་ཡོད་ས་ཕྱོགས་དེ་བ་སླེབས་དུས་ཙ་ནས་ཨ་ནི་རྒན་པད་མ་རྒྱལ་མཚན་ནང་བཞིན་བྱས་ནས་ལན་རྒྱག་ཨ་ཐུབ་ད་ཨ་ནི་རྒན་གྱིས་དྲི་བ་བཏང་གི་རེད་བ། འོ་དེ་འདྲས་བྱས་ནས་ཞིབ་འཇུག་བྱེད་དུས་མཐའ་མ་འདི་ལ་ག་རེ་བབས་ཡོང་གི་འདུག་ཟེར་ན། ཨ་ནི་ཕུང་པོ་ལས་ངོ་བོ་ཐ་དད་ཀྱི་ད་མེད་པའི་ད་དེ་ག་ཚད་ག་ཚད་བདག་འཛིན་ཀུན་བརྟགས་ཅིག་ཡོད་རེད་བ། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་མེད་པ། འོ་དེ་དང་རང་རྐྱ་ཐུབ་པའི་བདག་མེད་པ། དེ་གཉིས་དེ་ཕྲ་རགས་མེད་པ་བཞག་ན། ཕུང་པོ་ལས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་འཛིན་པ་ཀུན་བརྟགས་དང་ལྷན་སྐྱེས་ཁྱད་པར་མ་གཏོགས་རང་རྐྱ་ཐུབ་པའི་ཨ་ནི་རྫས་ཡོད་དུ་འཛིན་པ་དང་ཕྲ་རགས་མེད་པ་ཅིག་བཞག་པ་ཡིན་ན། ཨ་ནི་ལུང་ཚང་མ་འདྲེ་སྲིན་ལྟར་དུ་ཏག་ཏག་ཁས་ལེན་ཐུབ་ཡས་ཅིག་བྱས་ཙང་གཞི་ནས་དེའི་སྔོན་ལ་རྒན་ཤེས་ཐུབ་ཀྱི་དེ་འདྲ་ཞིག་འདུག་རྟག་གཅིག་རང་དབང་ཅན་འཛིན་པའི་བདག་མེད་དང་རང་རྐྱ་ཐུབ་པའི་རྫས་ཡོད་མེད་པའི་བདག་མེད་ཕྲ་རགས་ཡོད་མ་རེད་ཟེར་ཚིག་བིག་བིག་ཅིག་ཡིན་ནའི་དེ་རྒྱབ་རྟེན་ལུང་དང་ཁུངས་དང་དེ་མ་གསུངས་ཡིན་ཙང་གོ་ཚོད་མི་འདུག་ཟླ་བ་མང་པོ་འགོར་བྱས་དཔྱད་པ་བྱས་བྱས་ཚང་མ་དེ་ལ་འོ་དེ་ག་ལ་སླེབས་སོང་། རང་རྐྱ་ཐུབ་པའི་བདག་མེད་དང་། ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད་ཟེར་ན་འདྲ་ཕུང་པོ་ངོ་བོ་ཐ་དད་བདག་མེད་དེ་ཕྲ་རགས་ཡོད་མ་རེད་ཟེར་ཡས་ཅིག་བདག་མེད་དང་། ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད། ད་དེ་ལ་ལེགས་བཤད་སྙིང་པོའི་ནང་ལ་ལུང་ཅིག་ཡོད། འཛིན་པ་ཀུན་བརྟགས་སུ་བྱ་བ་ཟེར་ཅིག་འོ་ད་གནོད་ན་དེ་གི་གནོད་ཡོད་ད། ད་འདི་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་དེ་དེ་ཀུན་བརྟགས་སུ་བྱ་བ་ཟེར་ཏེ་འཛིན་པ་ལྷན་སྐྱེས་དང་ཀུན་བརྟགས་ཀྱི་སྐད་ཆ་དེ་མིན་པ་བྱས། སྒྲོ་བཏགས་པ་རེད། དེ་འཛིན་པ་དངོས་གནས་མ་རེད། ལབ་ན་ཨ་ནི་ཚིག་འགྲེལ་དེ་ཏག་ཏག་རེད་འགྲོ་གི་རེད། མ་གཏོགས་འཛིན་པ་ཀུན་བརྟགས་ལ་སྦྱར་ན་ཚིག་འགྲེལ་དེ་ཏག་ཏག་འགྲོ་གི་མི་འདུག་རང་རྒྱུད་པས་བཤད་པ་ཡང་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཀུན་བརྟགས་སུ་བྱ་བ་ལབ་དུས་དེ་ཏག་ཏག་འགྲོ་གི་མ་རེད། ད་དེ་སྒྲོ་བཏགས་པ་རེད། གང་ཟག་བདག་འཛིན་ཞིག་ལབ་ཡས་དེ་གང་ཟག་བདག་འཛིན་མཚན་ཉིད་པ་མ་རེད་ལབ་ནས་འགྲོ་བ་ཡིན་ན། ཨ་ནི་འོག་གི་ཆོས་ཀྱི་བདག་འཛིན་བཤད་ཡས་དེ་ཆོས་ཀྱི་བདག་འཛིན་མཚན་ཉིད་པ་མ་རེད་ལབ་ནས་ཏག་ཏག་འགྲོ་བཤད་ཀྱི་རེད་བ། སྤོང་ཐང་དང་། ད་རྐྱང་རྐྱང་གྲུབ་མཐའ་དེ་ཚོ་ལ་ནི་ཚིག་གི་ཚིག་པོ་རང་ཐང་གི་མི་འདུག་ད་ག་རང་འགྲིག་གི་མི་འདུག་ལའོ་ཚིག་གི་ཐ་ཚོད་ད་ལྟ་ནི་གྲུབ་མཐའ་བློ་མ་འགྱུར་བ་ལ་མེད་དོ་ཟེར་ཏེ། ད་ང་ཚོ་ཆོས་ར་གི་ལས་རོགས་བྱེད་དགོས་ད། It's like a debate here. Because don't use the mic. It's like you're debating here. སྤོང་ཐང་ཆེན་པོ་དང་། སྤོང་ཐང་ཆེན་པོ་དང་ད་ལྟ་རྐྱང་རྐྱང་གྲུབ་མཐའ་ནི་ད་ཚིག་རང་གསལ་པོ་རང་མ་རེད། མ་གཅིག་དང་དོན་ལ་དེ་འདྲས་ཅིག་ད་ག་རང་ལས་ཀྱི་འདུག་ལེགས་བཤད་སྙིང་པོ་ནས་ནི་གྲུབ་མཐའ་བློ་མ་འགྱུར་བ་ལ་མེད་དོ་ཟེར་ཏེ་དེ་གི་རང་རྒྱུད་པས་མི་ཕྱེད་ཞེས་པའི་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ། གང་ཟག་བདག་མེད་ཕྲ་མོ་མ་ཡིན། དེ་ལ་རགས་པ་ཡིན་པ་དེ་ལ། དེའི་ཆ་ནས་ནི་གྲུབ་མཐའ་བློ་མ་འགྱུར་བ་ལ་མེད་དོ་ཟེར་ཏེ་དེ་མི་གི་དེ། རྟགས་ཀྱི་རང་དབང་ཅན་གྱི་འཛིན་པའི་འཛིན་པ་དེ་དང་འདྲ་པོ་རེད་ཟེར་ཏོ། དེ་ཡི་ཚད་དེ་ལ་འགྲོ་དགོས་རེད་ཟེར་མི་འདུག་ཚིག་གསལ་པོ་རང་བསྡད་ཀྱི་མི་འདུག་མ་གཏོགས་དོན་དག་ད་ག་རང་གཅིག་པ་ཅན་དེ་གི་ཐོག་ལ། དེ་ལབ་བཤད་ན་ཏག་ཏག་འགྲིག་འགྲོ་གི་འདྲ་ཞིག་འདུག་རེད་བ། བྱས་ན་སང་ཉིན་གུང་སེང་བྱས་པ་མིན་འགྲོ། གནངས་ཉིན་ག་བྱས། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བ།